ཨོ་ཡ། ད་ང་ཚོ་དབུ་འཛུགས་ཞུ་གི་ཡིན་ད། ད་དེ་རིང་ང་ཚོ་ག་སོགས་ད་སེམས་བསྐྱེད་རེད་བ། སྨོན་སེམས། སྨོན་སེམས་ག་ས། ཨ་ནི་དམ་བཅའ་བྱས་སོང་བ་ཟེར་ད་ལམ་རིམ་ནང་ལ་གསུང་ཡག་ཡོད། འོ་ད་འདི་རྩ་ཆེན་པོ་དེ་འདི་འགྲེལ་བཤད་རྒྱག་ཡ་རེད། དེ་ཡིན་དུས་ད་ངས་མ་ག་སོགས་བསྐྱར་བཤད་མདོར་བསྡུས་ཅིག་བྱས་རེད་བ། བསྐྱར་བཤད་མདོར་བསྡུས་ཅིག་ངས་བྱས་རྗེས་ཨ་ནི་འདི་བྱེད་ཀྱི་ཡིན་ད། ད་ཐོག་མ་དེ་ལ་ཡ། རྒྱུ་འབྲས་མན་ངག་བདུན་མ་དང་བདག་གཞན་མཉམ་བརྗེ་གཉིས་བྱས་རེད་བ། ད་སྐྱེས་བུ་ཆེན་པོའི་ལམ་རིམ་བཤད་པ་ལ་ཐོག་མ་དེ་ལ་ཡ། དེ་བྱས། ད་རྒྱུ་འབྲས་མན་ངག་བདུན་མ་དེ་ཨ་ནི་བཏང་སྙོམས་ནས་དབུ་ཚུགས་བྱས་རེད་བ། བཏང་སྙོམས་བྱས། ཨ་ནི་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ཆེན་པོ། ལྷག་བསམ་རྣམ་དག་བྱང་ཆུབ་ཀྱི་སེམས། ད་འདུག་བྱས་ནས། བདུན་འདི་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་མ་ཟེར། འོ་འདི་བྱས་རེད་བ། ད་དེ་ནས་ཨ་ནི་ད་བདག་གཞན་མཉམ་བརྗེ་དེ་ཆོ་ག་ས་ད་འདི་རེད་བ། རྒྱལ་སྲས་ཞི་བ་ལྷའི་ལུགས། ད་འདི་ས་བཅད་དེ་ཚོ་མི་དགོས་པ་བྱས་རེད་བ། ས་བཅད་དེ་ཚོ་མི་དགོས་པ་བྱས། ད་བདག་གཞན་མཉམ་བརྗེ་དེ་ནས་ནི་ང་ཚོ་གཏོང་ལེན་སྐོར་ཞུས་པ་རེད། གཏོང་ལེན་སྐོར་ཞུས། རྒྱས་ཤིང་རྒྱས་པ་ཞུས་རེད། ཨ་ནི་ད་གཏོང་ལེན་ནས་བྱས་ནས་ད། ད་དེ་ནས་ད་སེམས་བསྐྱེད་པ་དེ་སླེབས་ཡོང་གི་འདུག་བ། ལམ་རིམ་ཆེན་མོ་ནང་བཞིན། ལམ་རིམ་ཆེན་མོ་ནང་བཞིན་བྱས་ན་སེམས་བསྐྱེད་པ་དེ་སླེབས་ཀྱི་འདུག་བ། ད་སེམས་བསྐྱེད་པ་དེ། འོ་དེ་རེད། ད་སེམས་བསྐྱེད་པ་ཟེར་ཡ་དེ་སྨོན་སེམས་ཨ་ནི་ག་ས། དམ་བཅའ་བྱས་སོང་བ་ད་ལྟ་བ་གསུངས་འདུག་སྐུ་མདུན་གྱིས། འོ་དེ་རེད། ད་དེ་ཡིན་ཙང་ད་དེ་རིང་ངས་ག་རེ་བྱེད་ཡ་རེད་ཟེར་ན། དངོས་གནས་བྱས་ན་ད་ལམ་རིམ་གྱི་བཤད་ཁྲིད་དང་དེ་འདྲ་ཡིན་ན་རེད་བ། འོ་ད་དེ་རིང་འདི་ཞིག་ཡོད། ད་སེམས་བསྐྱེད་བླ་མའི་དྲུང་ནས་སེམས་བསྐྱེད་ལེན་གྱི་ཡོད་རེད། ད་དེ་ངས་ཁ་སང་ཞུས་པ་ནང་བཞིན་ངས་དེ་འདི་འདྲ་བྱས་མེད། ངས་དེ་རྣམ་པ་ཚོ་ལ་སྦྱོང་བརྡར་སྤྲད་ཡ། གཞུང་མ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལྟ་བུ་དང་བླ་མ་སྐྱེས་ཆེན་དམ་པ་སྐུ་མདུན་གཞན་དག་གི་སྐུ་མདུན་ནས་དེ་ནས། དེ་ནས་སེམས་བསྐྱེད་ཀྱི་ཆོ་ག་མཛད་དུས་དང་། ད་ག་ནང་བཞིན་ཨ་ནི་ག་སོགས་ད་སེམས་བསྐྱེད་ཀྱི་ཨ་ནི་སེམས་བསྐྱེད་བླང་དུས་ཨ་ནི། ང་ཚོས་འདི་ནས་སྦྱོང་བརྡར་བྱས་ཡིན་ཙང་ཨ་ནི་དབུ་ཐོན་མི་དགོས་པ་བྱས། ལམ་སང་གཅིག་ཤུལ་གཅིག་ཏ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 ག་འོ་མཁྱེན་ཐུབ་པ་བྱས། འོ་དེ་འདྲའི་གི་ཨ་ནི་ཆེད་དུ་དེ་རིང་ང་ཚོ་ག་རེ་བྱས་རེད་ཟེར་ན། ངས་མར་འགྲེལ་བཤད་བརྒྱབ། འགྲེལ་བཤད་བརྒྱབ་བྱས་ཨ་ནི་ག་སོགས་རེད། ད་ཅིག་ལམ་སྟོན་འདྲ་བོ་བྱས་ནས་ལམ་སྟོན་བྱས། ལམ་སྟོན་བྱས་བྱས་ཨ་ནི་གཞུང་མ་རྣམ་པ་ཚོ་ཨ་ནི་སེམས་བསྐྱེད་མཆོད་པ་དང་ད་ག་ནང་བཞིན་སེམས་བསྐྱེད་ཀྱི་ག་སོགས་རེད། འདི་གནང་དུས་སེམས་བསྐྱེད་ཀྱི་སྡོམ་པ་བླང་བ་དང་ད་ག་ནང་བཞིན་སེམས་བསྐྱེད་སྨོན་སེམས། ཆོ་གས་སོང་བ་ཟེར་ཡ་དེ་ཚོ་སྐྱབས་མགོན་རིན་པོ་ཆེས་གསུངས་ཡོང་དུས་ཨ་ནི་ལམ་སང་ཨ་ལས་ད་འདི་རེད་ཤག་འདི་རེད་ཤག་འདི་རེད་ཤག་བསམ་བྱས་དགོངས་བྱས་རེད་བ། ཨ་ནི་ལམ་སང་མཁྱེན་ཐུབ་ཡ། འོ། དེ་འདྲའི་ཆེད་དུ་དེ་རིང་ངས་ཀྱི་ད་ག་སོགས་འདི་ཡིན། ག་སོགས་ད་ལྟ་འདི་ཞུ་གི་ཡོད། འོ་དེ་འདྲ་རེད་བྱས། ད་དེ་འདྲ་བྱས་ནས་ད་འདི་ག་སོགས་རེད། བསྐྱར་བཤད་ཅིག་ཞུས་པ་ཡིན་ན་ཁ་སང་སྔོན་མ་ང་ཚོ་མདོར་བསྡུས་ཤིག་ཞུས་ཚར་རེད་འདིའི་སྐོར་ལ། ད་བསྐྱར་བཤད་ཞུས་པ་ཡིན་ན་ད། ཁ་སང་ཞུས་པ་ནང་བཞིན་རེད། སེམས་བསྐྱེད་ཆོ་གའི་སྒོ་ནས་ཨ་ནི་ག་སོགས་སྦྱིན་པ་འདི་ལ་ཨ་ནི་འདི་ཡོང་གི་འདུག་བ། ཆོ་ག་གསུམ་བྱས། ཆོ་ག་མདོར་བསྡུས་གཅིག་བྱས། འབྲིང་གཅིག་བྱས། ད་ག་ནང་བཞིན་ཆོ་ག་ཨ་ནི་ཆོ་ག་རྒྱས་པ་གཅིག་བྱས་རེད་བ། ད་ཆོ་ག་རྒྱས་པ་ཟེར་ཡ་དེ་ཨ་ནི་འདི་རེད་ད། སྟ་གོན་དང་ཨ་ནི་དངོས་གཞི་གཉིས་ཀ་ཡོད་པའི་ཆོ་ག་འདི་ལ་སེམས་བསྐྱེད་ཀྱི་ཆོ་ག་འདི་ལ་ཨ་ནི་ཆོ་ག་རྒྱས་པ། ད་བླ་མ་མང་ཆེ་གིས་འདི་གསུངས་ཡོང་གི་འདུག་བ། འདི་གསུངས་འདུག་བ། སེམས་བསྐྱེད་ཁ་ས་སྟ་གོན་དང་ད་ཕྱག་ལེན་གསུམ་ཡོད་པའི་ནང་ནས་ད་མང་ཆེ་གིས་ཨ་ནི་སྟ་གོན་དང་དངོས་གཞི་གཉིས་ཀ་ཡོད་པའི་སྟ་གོན་ཉི་མ་གཅིག་བྱས་རེད་བ། སྟ་གོན་ཉི་མ་གཅིག་བྱས། དངོས་གཞི་ཉི་མ་གཅིག་བྱས། ཡང་སྟ་གོན་དང་དངོས་གཞི་གཉིས་ཀ་གཅིག་བྱས་པ་དེ་འབྲིང་བྱས། ཨ་ནི་སྟ་གོན་མེད་པ་བྱས་དངོས་གཞི་གཅིག་པོ་ཡིན་མཁན་དེ་ལ་ཨ་ནི་ག་སོགས་ད་བསྡུས་པ་དེ་རེད་དོ། འོ་དེ་བྱས་ནས་ད་ད་རིང་འདི་ལ་ངས་འགྲེལ་བཤད་རྒྱག་ཡ་དེ་འདི་ཡིན། ག་སོགས་རེད། སྟ་གོན་ཉི་མ་གཅིག་བྱས། ཨ་ནི་དངོས་གཞི་ཉི་མ་གཅིག་བྱས་ནས་འོ་དེ་འདྲ་བྱས་ནས་ཕྱག་སྲོལ་གསུམ་ཡོད་པའི་ནང་གི་མཐའ་མ་དེ་བྱས། ད་འདི་ག་འདྲ་རེད་ཟེར་ན། ད་སྟ་གོན་ཉིན་ཀ་དེ་ལ་ཡ་ད། ས་གཞི་དེ་ཚོ་གཙང་མ་བཟོ་དགོས་འདུག་ད། འོ་རྒྱལ་པོ་དང་ཨ་ནི་མི་གལ་ཆེན་པོ་ཅིག་ང་ཚོ་གཟིམ་ཤག་ལ་ཕེབས་ཡིན་ན་ཨ་ནི་ང་ཚོ་ད་ག་ཁ་སོགས་འདི་མ་བྱས་པ་བྱས་ས་ཆ་ཁང་པ་དང་དེ་ཚོ་བཙོག་པ་བྱས་ནས་བསྡད་ཀྱི་མ་རེད་བ། ང་ཚོ་ཁ་སོགས་རེད། གད་བདར་དེ་ཚོ་བྱས། ཨ་ནི་ད་ག་ནང་བཞིན་གྱི་སྟན་བཀྲམ་ཡང་བཀྲམ་གང་བྱེད་རེད་བ། དེ་ནང་བཞིན་ས་གཞི་དེ་ཚོ་ག་ས་ག་ཕྱི་ནང་གང་ག་རེད་བ། ཉེ་འཁོར་དེ་ཚོ་གང་ག་གཙང་མ་བྱས། དཔེ་མི་སྲིད་གཙང་མ་བཟོས། གཙང་མ་བཟོས་ནས་ཨ་ནི་ད་ག་ནང་བཞིན་གྱི་འདི་བྱེད་ཀྱི་འདུག་བ། ཨ་ནི་ནང་ལོགས་ལ་ཡ་དེ་ནི་ད་གཙུག་ལག་ཁང་ཡིན་ན་ག་རེ་ཡིན་ན་དེ་ཚོ་ནང་ལ་དེ་ནི་གནས་དེ་ཚོ་རྒྱན་ཅིག་ད་ཞལ་ཐང་བཀྲམ་དགོས་དགོས་ན་ག་རེ་བྱེད་དགོས་འདི་བྱས། ཨ་ནི་ད་ག་ནང་བཞིན་གྱི་ག་སོགས་རེད། འོ་རེད། ཕྱི་ལོགས་དེ་བ་ལ་ཨེ་ནི་དྲི་བཟང་གི་ཆུ་ཡིས་ཆག་ཆག་བཏབ་རེད་བ། དྲི་ཞིམ་པོ་ཡོད་མཁན་གྱི་ཆུ་དེ་འདྲས་ཀྱིས་ཨེ་ནི་ཆག་ཆག་བཏབ། ཨེ་ནི་ད་ག་ནང་བཞིན་གྱི་མེ་ཏོག་གཅལ་དུ་བཀྲམ་ཟེར། མེ་ཏོག་མང་པོ་ཕར་གཏོར་རེད་བ། ཨེ་ནི་ད་ག་ནང་བཞིན་ག་རེ། སློབ་དཔོན་གྱི་ཁྲི་དེ་ཚོ། སློབ་དཔོན་གྱི་ཁྲི་བརྒྱན་དགོས་ད། རེད་བ། ད་མི་སེམས་བསྐྱེད་ཆོ་ག་ལེན་ས་གི་བླང་སའི་དེ་བླ་མ་དེ་གི་ཁྲི་དེ་ཚོ་ཨེ་ནི་རིན་པོ་ཆེ་དང་ད་ག་ནང་བཞིན་མེ་ཏོག་དང་མེ་ཏོག་གི་དྲ་བ་དྲ་ཕྱེད་དང་དེ་འདྲས་ཀྱི་དེ་ནི་བརྒྱན་ནས་སྙིང་རྗེ་པོ་ཞེ་པོ་བཟོ་གི་རེད། འོ་དེ་འདྲས་བྱས། ཨེ་ནི་ད་དེ་བྱེད་དགོས་འདུག་བ། ཨེ་ད་དེ་གང་ལ་ཡ། སེམས་བསྐྱེད་དེ་ཞུ་བ་ལ་ཟེར་བ། ཨེ་ནི་ཚོགས་བསགས་སྒྲིབ་སྦྱང་ཞུ་དགོས་འདུག་བ། ཚོགས་བསགས་སྒྲིབ་སྦྱང་ཞུ་དགོས་དུས་ད་དེ་དཔེ་བསོད་ནམས་དང་ཨེ་ནི་དེ་འདྲས་ཀྱི་རྒྱབ་རྟེན་ཤུགས་ཆེན་པོ་མེད་ན་ཨེ་ནི་སེམས་བསྐྱེད་དེ་རྒྱུད་སྐྱེ་ཐུབ་ཀྱི་མ་རེད། དེ་ཡིན་ཙང་དེ་སེམས་བསྐྱེད་དེ་རྒྱུད་ལ་སྐྱེ་ཡག་གི་སྐྱེ་ཐབས་སྐྱེ་བ་ལ་ཨེ་ནི་ད་ག་ཟེར་བ་རེད་པས། ཚོགས་བསགས་སྒྲིབ་སྦྱང་ཞུ་དགོས་ཀྱི་རེད་དེ་གསུངས་འདུག་བ། ཚོགས་བསགས་སྒྲིབ་སྦྱང་དགོས་ཀྱི་རེད། ད་ཚོགས་བསགས་སྒྲིབ་སྦྱང་དེ་དེ་ནི། ཨོ། ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ད་འདི་འདྲ་རེད་འདུག་བ། ཚོགས་བསགས་སྒྲིབ་སྦྱང་བྱེད་ཡ་ལ་དེ་ག་ནང་བཞིན་བར་ཆད་སྲུང་བ་ཟེར་ཞིག་འདུག་བ། བར་ཆད་སྲུང་བ། ཨོ་འདི་འདྲ་འདུག་ད་འདི་ནས་ཨ་ནི་ག་རེ་རེད་ཟེར་ན་ད་འདི་རེད་ཤག་ད་ལུགས་སྲོལ་ལ་ཡ་ཕྱག་སྲོལ་འདི་འདུག་བ། ཕྱག་ལེན་ལ་ཡ་ཨ་ནི་བཀའ་འགྱུར། བཀའ་འགྱུར་དར་ལྕོག་དངོས་གནས་བྱས་ན་རེད་བ། ད་རྒྱས་པ་དེ་གནང་གི་གནང་དགོས་ད། ད་བསྡུས་པ་ད་དགོས་ཀྱི་མི་འདུག་བ། ད་རྒྱས་པ་ཟེར་ན་བཀའ་འགྱུར་དར་ལྕོག་བྱུང་ན། ཨ་ནི་མ་མཐའ་ལ་ཡ་དེ་ནི་དེ་མེད་ན་ཨ་ནི་རྒྱས་འབྲིང་བསྡུས་གསུམ་གཅིག་པོ་བྱས། རེད་བ། རྒྱས་འབྲིང་བསྡུས་གསུམ་བྱས། ཨ་ནི་ད་ག་ཟེར་བ་དེ་ཡང་མ་བྱུང་ན་ཨ་ནི་8000པ་དང་། ཨ་ནི་ག་ཟེར་བ་རེད། ད་ག་ནང་བཞིན་མདོ་སྡེ་སྐལ་བཟང་ལྟ་བུ། ཨོ་དེ་འདྲས་ཀྱི་ཨོ་དེ་འདྲས་གསུང་ཡག་གི་དེ་ནི་ཕྱག་ལེན་འདུག་བ། ཨ་ནི་དེ་ཡང་མ་བྱུང་ན། ཨ་ནི་ད་ལྟ་མདོ་སྡུད་པ་ཟེར་ཆོག་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འདི་ལ་ད་མང་པོ་ཞུ་ཆོག་རེད་བ། ད་ནི་རྒྱས་འབྲིང་བསྡུས་གསུམ་ཟེར་ཞིག་འདུག་བ་ང་ཚོ། ཨོ་དེའི་སྒང་ལ་ཡ། ཨོ་ད་འབུམ་པོད་དགུ་ཡིན་གྱི་རེད། འབུམ་པོད་དགུ་པོད་དགུ་བྱས། ཉི་ཁྲི་པོད་བཞི་བྱས། 8000པ་པོད་གཅིག་བྱས་གསུམ་རེད་བ། ཨ་གསུམ་ཟེར་ད་འདི་ཞིག་རེད་འདུག་བ། 12ཟེར་རེད་མི་འདུག་ག་ཚོད་རེད་འདུག་ཨོ་དེ་འདྲ་ཞིག་འདུག་བ། པོད་12ཟེར་མ་རེད་བ། ཨོ་དེ་འདྲ་ཞིག་འདུག་བ། དེ་བྱས། ད་དེའི་སྒང་ལ་ཡ། དེ་ནས། དགུ་བྱས་དེའི་སྒང་ལ་ཡ། 14 15ཟེར་མ་རེད་བ། དེ་འདྲ་ཅིག་14རེད་ཁར་ཅིག་འདུག་བ། ཨོ་པོད་དེ་འདྲ་ཞིག་འདུག་བ། དེ་ཆ་ཚང་ཀློག་ད་དེ་ནས་ཨ་ནི། དེ་འབྱུང་གི་མི་འདུག་ན་རེད་བ། ཨ་ནི་8000པ་དང་མདོ་སྡེ་སྐལ་བཟང་ལྟ་བུ་ཅིག་གཅིག་པོ་ཀློག་ན་འགྲིག་གི་རེད། ད་དེ་ནས་ཨ་ནི་དེ་ཡང་རིང་གི་མི་འདུག་ན་ཨ་ནི་མདོ་སྡུད་པ་ཟེར་ཞིག་འདུག་བ། མདོ་སྡུད་པ་ཟེར་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ནང་ནས་རྩ་ཆེན་པོ་ཞེ་པོ་ཅིག་རེད་དེ། ཡང་ཡིན་ནའི་ཉུང་ཉུང་རེད་ད། དེ་ལ་ཡ་ག་སོགས་རེད། ཤོག་གྲངས་བྱས་ན་རེད་བ། ཤོག་གྲངས། ཤོག་ལྡེབ་འདི་འདྲའི་19མ་གཏོགས་ཡོད་མ་རེད། མདོ་སྡུད་པ་ཟེར། ད་མང་པོ་གི་དཔེ་ཆ་ཡག་པོ་ལྟ་མཁན་ཚོ་ངས་མཚམས་མཚམས་མཁྱེན་གྱི་མ། ད་འདི་ཡང་དེ་ཟེར་འདི་མ་བྱས་ན་རེད་བ། ཡག་པོ་ཞིག་ཞིབ་འཇུག་མ་གནང་ན། འདི་དཔེ་ཆ་ཡོད་ས་དེ་ལྟོས་ཞུ་བ། ངས་ག་བ་འདུག་ཅིག་ལྟ་བ། འདི་གའི་དེ་ཡང་གཞུག་མ་མ་འོངས་པ་ལ་དེ་ནི་ལོ་ཆུང་བ་ཚོ་ད་གྲྭ་ས་དང་དེ་འདྲའི་ནང་ལ་དཔེ་ཕྱག་དཔེ་གཟིགས་མཁན་དང་དེ་འདྲའི་གི་ཆེད་དུ་ངས་མ་འདི་བྱས་པ་ཡིན་ན། མདོ་སྡུད་པ་ཟེར་དེ་འདི་རེད་ཤག་འདི་ལ་ཤོག་གུ་19མ་གཏོགས་ཡོད་མ་རེད། ཤོག་ལྡེབ་རེད་བ། ཨ་ནི་འདི་ག་བ་ཡོད་ཟེར་ན། སྡེ་དགེ་བསྟན་འགྱུར་གྱི་ཤེར་ཚོགས་ཟེར་ཆོག་ཤེར་ཕྱིན་གྱི་ཚོགས། ཤེར་ཚོགས་ཟེར་ཡ་གི་དབུ་དེ་ལ་བཞུགས་ཤག་ད་དབུ་དེ་ལ་འདུག་བ། འོ་འདི་ཀ་པ་ཤེར་ཚོགས་ཟེར་ཡ་དེ་ལ་ཀ་ཁ་གང་དེ་འདྲ་ཡོད་ས་རེད་འདུག་འདི་ནང་ནས་ད་ཀ་པ་དེ་མང་འདུག་ཀ་པའི་དབུ་དེ་ག་བྱས། འོ་འདི་འདྲ་བྱས་ནས་འདི་མདོ་སྡུད་པ་ཟེར་དེ་གང་ཅི་ཤོག་ལྡེབ་19མ་གཏོགས་ཡོད་མ་རེད། འོ་དེ་འདྲ་བྱས་འདི་མཁྱེན་ན་ཡག་པོ་འདུག་བ། འདི་དཔེ་ཆ་དེ་ག་བ་ཡོད་ན་ཟེར་ང་ཡང་ཁ་སང་ཉི་མ་དེ་འདྲ་དྲན་སོང་། འོ་དེ་འདྲ་བྱས་ནས་འདི། འདི་རེད་ཤག་སྡེ་དགེ་བཀའ་འགྱུར་གྱི་རེད་ད་བ་དགོངས་དག་སྡེ་དགེ་བཀའ་འགྱུར་གྱི་ཤེར་ཕྱིན་ཤེར་ཚོགས་ཀ་པ་ནང་འདུག་ཀ་པའི་དབུ་དེ་ག་རང་འདུག་འོ་འདི་རེད་མདོ་སྡུད་པ་ཟེར་ནས། འོ་ད་མ་འདྲ་ལ་འདི་འདྲ་ཞིག་དགོས་པ། ད་འདི་ཕྱག་དཔེ་འདི་ཡར་བཞག་ན་ད་ག་ནང་བཞིན་སྟོན་པ་ཐུབ་པའི་དབང་པོའི་སྐུ་རབ་གནས་ཅན་ཞིག་ཨ་ནི་ངེས་པར་དུ་དགོས་རེད་གསུངས་འདུག་བ། འོ་དེ་འདྲའི་རབ་གནས་ཅན་ཞིག་ཨ་ནི་ད་རྟེན་གྱི་གཙོ་བོ་ལ་བཞག་ཨ་ནི་ད་ག་ནང་བཞིན་ད་གསུང་གི་དོད་དེ་ལ་ད་བཀའ་འགྱུར་བསྟན་འགྱུར་དུ་བྱས། འོ་དེ་འདྲ་བྱས་ནས་ད་ག་ཅི་ཡང་འོ་མདོ་སྡུད་པ་དེ་ཀློག་འོ་དེ་ཐ་མ་ད་ལ་མདོ་སྡུད་པ་ཀློག་འོ་དེ་འདྲ་བྱས་ནས་འདི་ཆབ་གཏོར་ཟེར་ཡ་དང་ད་འབྱུང་པོའི་གཏོར་མ་ཟེར་ཡ་དེ་འདྲ་ཆ་གསུམ་དེ་འདྲ་བཏང་དགོས་ས་རེད། བར་ཆད་ཟློག་ཡ་ཆེད་དུ། འོ་དེ་ཚོ་བཏང་ཆ་ཚང་བྱས་ཚར་བ། ད་སློབ་མའི་ངོས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་རེད་བ། ག་རེ་གནང་དགོས་རེད་ཟེར་ན་དེ་རེད་འདུག་བ། འོ་དེ་ནི་ཟབ་ཆོས་དེ་ཚོ་གནང་། ཟབ་ཆོས་སྤྲད། སྨོན་ལམ་ཡག་པོ་ཐུགས་སྨོན་ཡག་པོ་གནང་། སང་ཉིན་དེ་ལ་ཕེབས་དུས་རེད་བ། དེ་རིང་སྟ་གོན་རེད་བ། བཀའ་འགྱུར་ཀློག་གང་ག་བྱས་ཚར་བ། ཚོགས་བསགས་སྒྲིབ་སྦྱང་བྱས་ཚར་དུས་ད་སང་ཉིན་དེ་ལ་ཕེབས་དུས་ནི་དུག་ལོག་གཟབ་སྤྲོས་སྐྱོན་བྱས་དེ་ཕེབས་དགོས་འདུག་ད་ཡོད་ན། མེད་ན་ནི་སོ་སོ་གཙང་མ་གང་གཙང་གཙང་བྱས་ཕེབས། དེ་ནང་བཞིན་མཆོད་པའི་རྫས། སེམས་བསྐྱེད་ཀྱི་མཆོད་པའི་རྫས། དཔེར་ན་ཕྲེང་སྔགས་ཤེལ་གྱི་ཕྲེང་སྔགས་ཟེར་ཡ་དེ་འདྲ་དང་ནི་ག་རེ་ཡིན་ན་རེད་བ། རང་གི་རྒྱན་ཆ་འདྲ་བོ་དེ་འདྲ་དེ་འདྲ་ཁ་ཤས་དེ་འདྲ་ཕུལ་དགོས་རེད་བ། ད་དེ་འདྲ་ག་ཡིན་ན་མེད་ན་སོ་སོ་མེད་ན། དཔེ་དེ་རས་ལྷེབ་ལྷེབ་ཅིག་མེད་ན་འགྲིག་གི་རེད། ཁ་ཚར་རས་ཀྱི་ཁ་ཚར་ཟེར་གི་འདུག་ཨོ་རས་ཀྱི་ཁ་ཚར་ཅིག་མེད་ན་འགྲིག་གི་རེད། མ་གཏོགས་མེད་ན་འགྲིག་གི་རེད། ཨོ་ག་རེ་ཡིན་ན་ད་སོ་སོ་ག་རེ་ཡིན་ན་ཅིག་ཁྱེར་འགྲོ་ཤོག་མེ་ཏོག་འདྲ་བོ་དང་ཨོ་དེ་འདྲ་ཁྱེར་ཡོང་། ཨ་ནི་དེ་དུས་ཨ་ནི་ད་དེ་གསོལ་བ་བཏབ་གི་རེད་བ། ཁ་སང་ཁ་སང་ད་སེམས་བསྐྱེད་ཀྱི་ཨ་ནི་ཁ་སང་ད་སེམས་བསྐྱེད་ཞུ་བའི་ཡོན་དུ་ཨ་ནི་མཎྜལ་ཕུལ་གི་རེད་བ། ཨོ་མཎྜལ་ཕུལ་དུས་ཕྱག་ལ་འདུག་སེ་བསྣམས་དགོས་ཀྱི་འདུག་བ། དེ་དུས་ད་མཆོད་རྫས་དེ་སོ་སོ་ཕྱག་ལ་འདུག་སེ་བསྣམས། འོ་དེ་བཞིན་ཐལ་མོ་སྤར་རོ་ལ་བྱ་བྱེད་རེད་བ། ཐལ་མོ་སྤར་རོ་ལ་འདུག་བཟུང་བྱས་ཨེ་འདུག་ན། ཨ་ནི་སྨོན་ལམ་སྐྱོན་ཐུགས་སྨོན་ཡག་པོ་གནང་། ཨོ་དེ་འདྲ་རེད་ཤག་དེ་འདྲ་བྱས། འོ་རེད། ད་རབ་ཏུ་བྱུང་བ་ཡིན་ན་ཨ་ནི་ཆོས་གོས་སྣམ་སྦྱར་དེ་ཚོ་བསྣམས། ཨ་ནི་གཙང་སྦྲ་དང་ད་དེ་ཚོ་དེ་འདྲ་བྱས། ད་ག་ནང་བཞིན་ཨ་ནི་སངས་རྒྱས་ཀྱི་རྣམ་ཐར་དེ་ཚོ་དྲན་དགོས་འདུག་བ། སངས་རྒྱས་ཀྱི་རྣམ་ཐར་མང་པོ་ཡོད་རེད་བ། ད་ཨ་ནི་ད་མདོ་མཛངས་བླུན་ཟེར་ཡ་དེ་ཚོ་ནང་ཡོད་རེད། མདོ་སྡེ་ལས་བརྒྱ་པ་ཟེར་ཡ་དེ་ཚོ་ནང་དངོས་གནས་བྱས་ན་དེ་ཚོ་ཀློག་ཐུབ་ན་ཡག་པོ་འདུག་བ། སྙན་པོ་ཡོད་རེད། དཔེ་མི་སྲིད་སྙན་པོ་ཡོད་རེད། ཨ་ནི་དེ་ཚོ་ནང་སངས་རྒྱས་ཀྱི་སྔོན་མ་ཨ་ནི་བྱང་ཆུབ་སེམས་དཔའི་ག་ཚོད་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་སེམས་ཅན་གྱི་དོན་ག་འདྲ་ག་འདྲ་མཛད་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་གྱི་སེམས་ཅན་གྱི་དོན་དག་ལ་དེ་ནི་ག་འདྲ་ཞིག་ག་ཚོད་རེད། སྐུ་སྲོག་དེ་འདྲ་ག་ཚོད་བཏང་ཡོད་མེད། ཨོ་དེ་འདྲས་རེད་འདུག་བ། ཨོ་དེ་འདྲས་བྱས་ནས་ཨོ་དེ་ཚོ་གང་ག་ཡར་དྲན་ན་ཨ་ནི་འདུག་སེ་ཕེབས་དགོས་འདུག་ད། ཕེབས་བྱས་དེ་གྲ་སྒྲིག་བྱས། ཨོ་དེ་འདྲས་བྱས་ད་དེ་བྱས། ད་དེ་ནས་ཨ་ནི་ག་རེ་ད། འདི་འདྲའི་འདྲ་བྱས། ད་ཁ་སང་ངས་ཞུས་སོང་བ། ད་མདོ་ཕྱོགས་ཡིན་ན་རེད་བ། མདོ་ཕྱོགས་ཡིན་ན་ཨ་ནི་ག་ས། བླ་མ་ཐུབ་པའི་དབང་པོ་དང་། མཉམ་མེད་ཐུབ་པའི་དབང་པོ་དང་ངོ་བོ་དབྱེར་མ་མཆིས་པ། ཨ་ནི་ད་གོང་ས་མཆོག་ལྟ་བུ་ཡིན་ན་རེད་བ། ཨ་ནི་ག་ས། གོང་ས་ལྷ་མི་རྣམས་དེ་ག་ས། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། ཨ་ནི་དོན་གྱི་སླད་དུ་མཚན་ནས་སྨོས་ན། འོ་དེ་ཚིག་དེ་ལབ་དགོས་རེད། ཡིན་གཅིག་མིན་གཅིག་ཁ་སང་ངས་འགྲེལ་བཤད་རྒྱབ་ཚར་ཡིན་པ། ཞུས་ཚར། དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར་ཚིག་དེ་གསུངས། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེ་དཔལ་བཟང་པོའི་ཞལ་སྔ་ནས། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཟབ་མོ་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་ཞུ། འོ་ཙང་། འོ་དེ་འདྲ་བྱས་ནས་དེ་གསུངས་པ་རེད། ད་སྔགས་དེ་འདྲ་ཡིན་ན་ཡང་སྔགས་ཀྱི་དོན་དུ་ཡང་སེམས་བསྐྱེད་སྡོམ་པ་ལེན་ཡག་དང་དེ་ནས་ཡོང་གི་འདུག་བ། དེ་ཡིན་ན། ཁ་ས། བླ་མ་རྡོ་རྗེ་འཆང་ཆེན་པོ་དང་ངོ་བོ་དབྱེར་མ་མཆིས་པ། ཨོ། རེད་བ། ཨ་ནི་དབྱེར་མ་མཆིས་པ། ཨ་ནི་ད་ལྟ་ད་གིན་ནང་བཞིན་བྱས་དོན་གྱི་བ་མ་གསུངས་འོ་འདུག་ཟེར། ད་ག་ཅི་རྡོ་རྗེ་འཆང་ཟེར་དེ་ད་སྔགས་ཕྱོགས་ཀྱི་ཞིག་རེད་བ། རྒྱལ་བ་རྡོ་རྗེ་འཆང་། ཨ་ནི་མཉམ་མེད་ཐུབ་པའི་དབང་པོ་ཟེར་ན་ད་མདོ་ཕྱོགས་སྐོར་ནས་ཞིག་རེད། འོ་དེ་གཉིས་བྱས་པ་དེ་བྱས། འོ་དེ་འདྲ་བྱས་ནས་ད་རྣམ་པ་ཚོ་དངོས་གནས་སྐུ་ངལ་ཞེ་པོ་བསྐྱོན་པ་རེད། རྣམ་པ་ཚོ་གིས་ད་ལོ་མང་པོ་རིང་ལ་རེད་བ། ཨ་ནི་ལྷག་པར་དུ་ཉེ་ཆར་བས་ད་སྐུ་ངལ་ཞེ་པོ་བསྐྱོན་བྱས། ད་སྔས་མ་ཞེ་པོ་ཅིག་ཞེད་སྣང་ཡོད་ཡ་དེ་ད་ཞེད་སྣང་མེད་པ་ཆགས་ཡོད་རེད། ངས་འདུག་སེ་ལྟ་དུས་ཧ་གོ་གི་འདུག་ཨ་ནི་མི་མང་པོ་ཅིག་ནི་ཡག་པོ་མཁྱེན་ཡག་པོ་ཆགས་ཤག་དངོས་གནས་ང་རང་ཡང་སེམས་པ་དེ་ལ་ཡང་ཅིག་དེ་ངས་ང་རང་གིས་དཀའ་ལས་དེ་རྒྱག་ཡིན་ཏེ། ཁོང་རྣམ་པ་ཚོ་གིས་སྐུ་ངལ་མང་པོ་བསྐྱོན་སོང་། ཨ་ནི་ཕན་ཐོགས་ཡག་པོ་བྱུང་ཤག་ད་སྔས་མ་ཅིག་དེ་འདྲའི་སེམས་བསྐྱེད་དང་ཟེར་གཏོང་ལེན་ཟེར་ཡ་དང་བདག་གཞན་མཉམ་བརྗེ་ཟེར་ཡ་དེ་འདྲའི་ལ་ཞེ་དྲག་ཆེ་བ་དེ་ད་དངོས་གནས་ཅིག་དཔེ་དེ་འདྲའི་མེད་པ་དཔེ་ལམ་སང་ཅིག་ཨ་ནི་ཅིག་ག་སོགས་རེད། མཁྱེན་ཏེ་གང་གང་ཡིན་ན་མཁྱེན་ཐུབ་ངེས། འོ་དེ་འདྲའི་ཆགས་དུས་ང་རང་ཡང་དགའ་པོ་འདུག་འོ་དེ་འདྲ་བྱས། ད་འོ་དེ་འདྲ་རེད་ད་དེ་ཞོར་འཕྲོས་འདྲ་པོ་ཆགས་སོང་། འོ་དེ་བྱས། ད་དེ་ནས་ཨ་ནི་ད་དེ་ཡོད་ད། ད་དེ་ལ་འདི་བྱེད་དགོས་འདུག་བ། ད་དེ་དུས་ད་མཎྜལ་ཕུལ་དེ་འདྲ་བྱེད་དུས་ཨ་ནི་སོ་སོ་གི་མཐའ་འཁོར་དེ་ལ་ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་གསལ་བཏབ་དགོས་འདུག་བ། གསལ་བཏབ་བྱས་ཨ་ནི་ཕོ་རིགས་དེ་ཚོ་རང་གང་ག་སོ་སོ་གི་ཕ། ཨོ་ག་ས། ཕ་གི་རྣམ་པ་དང་ཕ་གི་ས་བ་རེད་ད་དེ་ཟེར། ཨོ། ཕོ་རིགས་དེ་ཚོ་གང་ག་ཨ་ནི་རང་གི་ཕ་ད་ག་རང་རེད་ཤག་ཕོ་རིགས་དེ་ཚོ་གང་ག་རང་གི་ཕ་ཡི་རྣམ་པ་བྱས་བྱས་རེད་བ། མོ་རིགས་དེ་ཚོ་གང་ག་རང་གི་མ་ཡི་རྣམ་པ་བྱས། ཨོ་དེ་འདྲ་བྱས་ནས་མཐའ་འཁོར་ལ་དཔེ་སེམས་ཅན་མུག་ཤིག་ཡོད་པ་བྱས་ནས་ད། མུག་ཤིག་ཡོད་པ་བྱས། ཡོད་པ་ཙམ་དུ་མ་ཟད་དེ་ཚོས་སོ་སོ་ལ་རེ་ལྟོས་ཆགས་ནས་ད་ང་རོགས་པ་བྱེད་རོགས་བྱེད་སྐུ་མཁྱེན་ཟེར་མཁན་འདྲ་བོ་ཅིག་བྱས་ནས་རེད་བ། སོ་སོ་ལ་རེ་ལྟོས་ཆགས་ཡོད་ཀྱི་དེ་འདྲས་ཀྱི་བསམ་བློ་དེ་ཚོ་ཡག་ཐུགས་བསམ་དེ་བཞེས་དགོས་རེད། དེ་འདྲས་བཞེས། ད་དེ་བོ་བཞེས། ད་དངོས་གནས་འདི་ངེད་ལ་དངོས་གནས་བྱས་ན་ད་དཔེ་འདི་གནང་དགོས་རེད་ད། ཡིན་ན་མ་བྱས་ནས་བྱུང་ན་ད་སྐྱེས་བུ་ཆུང་ངུ་བསམ་བཏང་། སྡུག་བསྔལ་དེ་ཚོ་བསམ་བཏང་། ངན་སོང་དང་དེ་ཚོ་སྡུག་བསྔལ་བསམ་བཏང་། ཨ་ནི་མི་རྟག་པ་སྒོམ། དེ་འདྲས་བྱས་ནས་ཡར་ཡོང་། ཨ་ནི་འབྲིང་གི་སྐབས་སུ་འཁོར་བ་མཐའ་དག་གི་སྡུག་བསྔལ་བསམ། འཁོར་བ་ལས་གྲོལ་རོགས་བྱས་ན་བསམ། འོ་དེ་འདྲས་བསམ། ཨ་ནི་དེ་ནས་མར་ཅིག་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་དེ་བློ་གཏད་ཁུལ་བ་ཅིག་དགོས་པ། བློ་གཏད་ཡིད་འགྱུར་གྱི་མྱོང་བ་ཟེར་ཞིག་འདུག་བ། ཡིད་འགྱུར་མྱོང་བ་ཟེར་དེ་ད་ཉམས་མྱོང་པའི་ཁ་སོགས་ཏེ། ཡིད་ལ་ཡ་ཁ་སོགས་འགྱུར་བ་ཐེབས་པས། ནམ་རྒྱུན་ད་ང་ཚོ་ཚིག་འདི་འདྲ་གསུང་བ་ཡིན་ན་ཕན་ཐོགས་ཡོད་མ་རེད། དེ་ཕན་གྱི་ཡོད་མ་རེད། ད་དེ་ནི་མ་ཅི་སྟེ་བྲོ་བ་ར་ཅིག་ཁ་གི་འདོད་ན། དེའི་མཚམས་ནས་ད་ མྱོང་བ་རབ་ཏེ་ད་ཡོང་གི་རེད་བ། བསམ་ན་བསྒྱུར་བཅོས་རེ་ཏེ་ཡོང་གི་ད་བསམ་ཙང་ང་ཚོ་ཏེ་ནམ་རྒྱུན་སེམས་མཁྲེགས་པོ་ཞེ་པོ་ཅིག་ཡོད་ན་ཡང་ད་ཨེ་ནི་མི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ག་ཚོད་མཛད་པ་དང་དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས་དང་དེ་ཚོ་སྐོར་མང་པོ་འདུག་ཨེ་ནི་བསམ་བཏང་ན་རེད་བ། བཏང་པ་ཡིན་ན་སེམས་ནང་ཏེ་སེམས་མཁྲེགས་པོ་ཡོད་ན་འགྱུར་བ་ཏེ་ཐེབས་ཀྱི་འདུག་བ། ཨོ་དེ་འདྲའི་ཇི་ཙམ་ལས་དུས་ཨེ་ནི་སེམས་བསྐྱེད་ཆོ་ག་གང་ལེན་དགོས་འདུག་བ། ད་སྨོན་སེམས་ཟེར་ཏེ་ཨོ་དེ་རེད། ཨོ་དེ་འདྲ་རེད་ཤག་དེ་བྱས། ད་འདི་ལ་མདོར་བསྡུས་བྱས་ནས་གསུང་ཡ་གཅིག་འདུག་དེ་ཞུ་ལ་བྱས། ད་དེ་ཡ་ལས་དང་པོ་མོ་གོ་བ་བྱས། ད་དེ་འདི་རེད་ཤག་ད་དེ་དཔེ་དངོས་གནས་དྲང་གནས་ང་རང་ཚོ་ནམ་རྒྱུན་ད་ལྟ་ང་ཚོ་བཤད་ཡ་ཞིག་འདུག་བ། ད་དེ་དངོས་གནས་དྲང་གནས་སོ་སོའི་མི་ཚེའི་ནང་ཁོ་རང་ལ་ད་ལས་སླ་པོ་ད་ངས་འདི་བཟོས་བཞག་ཡོད་དེ། དེ་རིང་དེ་བྲེལ་བ་གི་རེད་མ་སོང་། དེ་དུས་ཚོད་འདུག་བ། དེ་ཡིན་ན་འདྲ་གཅིག་པར་བཏོན་ན་འགྲིག་གི་རེད། ངས་དེ་དམིགས་བསལ་གྱི་དང་ཤོག་གུ་གསུམ་ཅིག་ཡོད། ད་དེ་ག་རེ་རེད་ཟེར་ན་དེ་ནམ་རྒྱུན་ང་རང་ཚོ་དཔེར་ན་ང་ཚོ་ཐེག་ཆེན་གསོ་སྦྱོང་ལེན་ཟེར་ཡ་འདྲ་བོ་དེ་འདྲ་འདུག་བ། ཨོ་ད་འདི་ལས་འདི་ལས་སླ་འདུག་བ། འདི་ལས་འདི་ལས་སླ་བྱས། ཨེ་ནི་དེ་ཤོག་གུ་གཅིག་མ་འདུག་བ། ད་དེ་ཤོག་གུ་གཉིས་གསུམ་དེ་ངས་ཡོད་རེད། འདི་མ་རེད། དངོས་ཡོད་གནས་ཚུལ་ལ་དེ་ཤོག་གུ་གཅིག་དང་ཏོག་ཙམ་ཕྱེད་ཀ་ཙམ་མ་གཏོགས་ཡོད་མ་རེད། ད་དུང་ངས་འགྲེལ་བཤད་རྒྱག་གི་རེད་བ། ཆ་ཚང་མཁྱེན་གྱི་རེད། དེ་བྱས་ནས་ཞོག་ད་ང་ཚོ་མ་སོང་འདི་ན། འོ་རེད། ད་ཨ་ལི་གོ་འོ་འདི་བྱས། འདི་འདྲ་བྱས། ད་དེ་ལས་བྱ་འདི་འགྲིག་གི་འདུག་ད་དེ་འདྲ་བྱས་ནས་ད་སེམས་བསྐྱེད་དེ། སེམས་བསྐྱེད་ལེན་པའི་ཆོ་ག་དེ་རེད་བ། འོ་སེམས་བསྐྱེད་ལེན་པའི་ཆོ་ག་དེ་ལ་ད་ཞུ་ཨ། སེམས་བསྐྱེད་ལེན་པའི་ཆོ་ག་དེ་ཇོ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་འདུག་བ། འོ་རྒྱས་པོ་འདུག་བ། ད་འདི་ག་ནས་ཇོ་རིན་པོ་ཆེ་ལམ་རིམ་རང་ནང་གསུངས་འདུག་བ། འདི་ཨེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨེ་ནི་སེམས་བསྐྱེད་ཆོ་ག་ནང་ཚུར་བླངས་པ་ཡིན་གསུངས། དེ་འདི་གཞི་བྱས་པ་ཡིན་གསུངས་འདུག་བ། དེ་ད་ག་རང་རེད་ཤག་ངས་ཁ་སང་དཔེ་ཆ་དེ་ཞིབ་འཚོལ་ཡིན། ང་ཡང་སྔས་མ་འདི་དཔེ་ཆ་དེ་རྒྱུས་མེད། ཇོ་བོ་གི་གསུང་ག་བ་ཡོད་མེད་ལས་སླ་པོ་མི་འདུག་གཅིག་འཚོལ་གཅིག་འཚོལ་གཅིག་འཚོལ་འཚོལ། ད་ངས་དེ་ངེད་ཀྱི་ཚིག་མཛོད་ནང་ལ་ཡང་བཅུག་བྱས་གཞུག་མ་གཟིགས་དགོས་ཀྱི་ཡིན་ན། གསལ་པོ་བཟོས་བཞག་ད་ལམ་སང་རྙེད་ཆོག་ཆོག་ངས་ཤོག་གྲངས་དང་བཅས་པ་བརྒྱབ་བཞག་ཡོད། འོ་དེ་འདྲ་བྱས་ནས། འོ་དེ་འདྲ་བྱས་ནས་འདི་ཇོ་རིན་པོ་ཆེ་གི་ད་ལམ་རིམ་ཆེན་མོ་ནང་ཡོད་པའི་སེམས་བསྐྱེད་ཆོ་ག་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་ཇི་མ་ཇི་བཞིན་རེད་ཤག་འོ་དེ་ཡིན་ཙང་ཡང་བྱིན་རླབས་ཅན་རེད་དེ། འོ་དེ་བྱས། དེ་ཡིན་དུས་ད་ག་འདྲ་རེད་ཟེར་ན་ཟེར་བ་ད་དེ་འདྲ་རེད་ཤག་ད་བླ་མ་ལ་ཡ་འདི་རེད་དོ། བླ་མ་ལ་སྟོན་པའི་འདུ་ཤེས། འོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདུ་ཤེས་བཞག་རེད་བ། འདུ་ཤེས་བྱས། དེ་ནས་བཞག་ནས་ཨེ་ནས་ག་ས། ཨེ་ནས་ཕྱག་འཚལ། ཡོན་དེ་ཚོ་ཕུལ། མཎྜལ་དེ་ཚོ་ཕུལ། ཨེ་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་ཟེར་བ་ད། ད་ཡིན་གཅིག་མིན་གཅིག་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་དགོས་མ་རེད། ཡིན་གཅིག་མིན་གཅིག་ཡང་མིན་ན་བཙུགས་བཙུགས་བྱས་ནས་བཞུགས་ན་འགྲིག་གི་རེད། གཅིག་པ་རེད། ཁོ་ཡིན་གཅིག་མིན་གཅིག་ཡང་པུས་མོ་བཙུགས་དགོས། སྐུ་མཉེལ་པོ་ཡོད་ན་མ་བཙུགས་ན་འགྲིག་གི་རེད། འོ་དེ་འདྲ་བྱས། ད་གང་ཅི་བྱུང་ན་ཨེ་ནི་པུས་མོ་གཡས་པའི་གི་གཡས་པ་དེ་ས་ལ་བཙུགས་རེད་བ། ཨེ་ནི་དེར་ལག་པ་གཉིས་ཐལ་མོ་སྦྱར། ཕྱག་གཉིས་ཐལ་མོ་སྦྱར། ཨེ་ནི་བྱང་ཆུབ་ཀྱི་ཨེ་ནི་ག་ཚོད་བྱ། བྱང་ཆུབ་ཀྱི་སེམས་ཀྱི་དོན་དུ་ཟེར་བ། འོ་དེ་ནས་གསོལ་བ་བཏབ་དགོས་ད། ད་གསོལ་བ་བཏབ་ཡ་དེ་ག་འདྲ་རེད་འདུག་ཟེར་ན་དེ་གསོལ་བ་ལན་གསུམ་བཏབ་དགོས་འདུག་བ། ད་ང་ཚོ་སྦྱོང་བརྡར་བྱེད་ཀྱི་ཡིན་ད། དེ་རིང་གསོལ་བ་ག་འདྲ་བཏབ་དགོས་ཡོད་མེད་དང་དེ་རེད་བ། འདི་སྦྱོང་བརྡར་ཞིག་གནང་དང་ཨ་ནི་གཞུག་མ་རྣམ་པ་ཚོ་ཕེབས་འགྲོ་དུས་སྒང་ལ་རེད་བ། ཨ་ནི་ལམ་སང་ཕ་གིར་ང་ཚོ་མ་སུ་ག་ཚོད་རྟ་མ་རྒྱུག་གོང་ནས་ནི་རྒྱུག་ས་བསྟན་དགོས་ཀྱི་འདུག་བ། རྟ་རྒྱུག་ས་དེ་ལ་ཁོ་ཡར་མར་སྦྱོང་བརྡར་འོ་འདི་ནང་བཞིན་དཔེ་ཡག་པོ་ཆགས་ཀྱི་རེད། ད་ང་ཚོ་དེ་རིང་དེ་ང་ཚོ་ཡང་སེམས་བསྐྱེད་སྡོམ་པ་བླང་ཡག་འདྲ་བོ་དེ་འདྲ་དང་སེམས་བསྐྱེད་ངའི་རྩ་ནས་སེམས་བསྐྱེད་ཞུ་ཡག་དེ་འདྲ་མ་རེད་ད། རེད་བ། ངས་ཁ་སང་ནས་ཞུས་སོང་བ། གནང་ཡག་དེ་འདྲའི་དགའ་བོ་མེད། འོ་དེ་ཅི་སྔོན་མ་ནས་དགའ་བོ་མེད་ལ་ད་ལྟ་ལ་དེ་མི་ལ་ཕན་ན་འགྲིག་གི་འདུག་ད་ངའི་བསམ་ཚུལ་དེ་ང་བླ་མ་བྱས་རྫིག་པོ་དེ་འདྲ་ག་ཚོད་ཞུ་བ་ནང་བཞིན་ཡིན། ད་ངས་ག་རེ་བྱེད་ཡ་ཟེར་ན་རྣམ་པ་ཚོ་སྦྱོང་བརྡར་རེད་ད། ད་དེ་རིང་ང་ཚོ་སྦྱོང་བརྡར་ཅིག་གནང་དགོས་རེད་བ། ད་སྦྱོང་བརྡར་གནང་བྱས་ད་བླ་མ་ལ་ཡ་གསོལ་བ་བཏབ་དགོས་རེད་ད། གསོལ་བ་བཏབ་དུས་སྒང་ལ་ད་བླ་མའི་གི་གསུང་དུས་འདི་ཞུ་ལ་རྗེས་ཟློས་གནང་དགོས། ད་ང་ཚོ་ཅིག་སྦྱོང་བརྡར་ཅིག་བྱེད་ཀྱི་ཡིན་ད། སང་ཉིན་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ང་ཚོ་ག་སོགས་ད་ལམ་རིམ་དང་དེ་འདྲ་ཞུ་ཡ་གི་ང་ཚོ་ག་སོགས་ད་སྐལ་བ་ཡོད་ན་རེད་བ། ཨ་ནི་དེ་འདྲ་གི་གོ་སྐབས་བྱུང་ན་ཨ་ནི་ང་ཚོ་དཔེ་མི་སྲིད་ཀྱི་ད་ལས་སླ་པོ་ཆགས་ཀྱི་རེད། ད་ཡིན་ད། ད་བླ་མ་ལ་ཡ་ག་སོགས་ད་བླ་མ་ལ་སྟོན་པའི་འདུ་ཤེས་སྐྱེས་རེད་བ། ད་རྒྱལ་བ་རིན་པོ་ཆེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་ཡིན་བསམ་བྱ་བྱས། ཨ་ནི་མཐའ་འཁོར་ལ་སེམས་ཅན་དེ་ཚོ་དཔེ་རང་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མཐའ་འཁོར་ལ་ཡོད་པ་བསམ་བཏང་། ད་དེའི་སྔོན་ནས་སེམས་བསྐྱེད་དེ་སྒོམ་དགོས་ཀྱི་རེད་ད། དེ་བྱས། ཨ་ནི་ད་སེམས་ཅན་དེ་ཚོ་གི་སོ་སོའི་གདོང་ལ་བལྟས་བྱས་ད་ང་ལ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ཟེར་ཡ་འདྲ་བོ་ཞིག་འོ་དེ་འདྲ་བྱས་ནས་དཔེ་དེ་འདྲ་བྱས་ནས་སོ་སོ་ལ་ཡང་རེ་ལྟོས་ཆགས་པའི་གི་བཟོ་ཞིག་བྱས་ཡོད་པ་བྱས། ད་དེ་ནས་ཨ་ནི་འོ་དེ་འདྲ་ཞིག་ཡོད་པ་ཅིག་བསམ་བཏང་། འོ་དེ་བྱས། ད་དེ་ནས་ཨ་ནི་ད་བླ་མ་ལ་གསོལ་བ་བཏབ་དགོས། ད་བླ་མ་ལ་ང་ལ་ཨ་ནི་ད་སེམས་བསྐྱེད་སྨོན་སེམས་གནང་རོགས་གྱིས། སེམས་བསྐྱེད་གནང་རོགས་གྱིས། བྱས་བྱས། ཨོ་ཡ་གསོལ་བ་བཏབ་ཡོད། ད་ང་ཚོས་དེ་ངས་མར་ལབ་དུས་ཨ་ནི་རྣམ་པ་ཚོས་རྗེས་ཟློས་གནང་ཤག་རྗེས་ཟློས་གནང་། ཨ་ནི་ང་ཚོས་འདི་སྦྱོང་བརྡར་བྱེད་ཀྱི་ཡིན་ད་རེད་བ། སང་ཉིན་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་འདི་ཞུ་དུས། ད་དེ་འདྲ་ཞིག་ད་བླ་མས་ཀྱིས་ནི་མར་འདུག་གསུང་གི་རེད། ཇི་ལྟར་སྔོན་གྱི། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། བྱང་ཆུབ་སེམས་དཔའ་ཆེན་པོ། ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས། དང་པོ་བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། ཐུགས་བསྐྱེད་པ། དེ་བཞིན་དུ། ད་དེ་བདག་མིང་འདི་ཞེས་བྱ་བ་ཟེར་དུས་སོ་སོ་རང་གི་མཚན་དེ་གསུངས་པ་རེད། བདག་མིང་འདི་ཞེས་བགྱི་བ། སློབ་དཔོན་གྱིས། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། སེམས་བསྐྱེད་དུ་གསོལ། ཨོ་དེ་འདྲ་བྱས་ནས་ད་ད་ལྟ་ཐེངས་མ་གཅིག་དང་པོ་རེད་སོང་ཨ། འདི་གསོལ་བ་བཏབ་པ་དང་པོ་དེ་བྱས། ད་དེ་འདྲ་བྱས་ནས་གཉིས་པ་གཅིག་བྱས། ད་གསུམ་པ་གཅིག་བྱས། དངོས་གནས་བྱས་ན་གསུམ་ཡོང་འགྲོ་ར། ད་ང་ཚོ་གཅིག་མོ་ད་ཡང་བསྐྱར་གཅིག་ཡིན་ད། སྦྱོང་བརྡར་གཅིག་ཡིན་ད། ད་དེ་དང་པོ་དེ་གི་ད་བླ་མས་གི་ནི། ལན་དང་པོ་སོང་ནས་ལན་གཉིས་པ་དེ་ཡི་རྗེས་ཟློས་མཛོད་གསུང་གི་རེད། དེ་ཟེར་དུས་ད་ཇི་ལྟར་སྔོན་གྱི། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། བྱང་ཆུབ་སེམས་དཔའ་ཆེན་པོ། ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། ཐུགས་བསྐྱེད་པ་དེ་བཞིན་དུ། ད་ད་གི་ནས་ཤེས་རེད་ད། བདག་མིང་འདི་ཞེས་བགྱི་བའི། ཞེས་བགྱི་བ། སློབ་དཔོན་གྱིས། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། སེམས་བསྐྱེད་དུ་གསོལ། ཨོ་དེ་འདྲ་བྱས་ནས་ལན་གསུམ་གསུང་གི་རེད། ལན་གསུམ་གྱི་རྗེས་ཟློས་གནང་། ད་འདི་དོན་དག་ག་རེ་ཟེར་ན། དོན་དག་འདི་རྡོག་རྡོག་དེ་ག་རེ་ཟེར་ན། ཨ་ནི་སྔོན་ཨ་ནི་སངས་རྒྱས་དེ་ནི། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ད་ཚུར་ཁོང་མཚན་གྱི་རྣམ་གྲངས་རེད། སངས་རྒྱས་ཀྱི་མཚན་གྱི་རྣམ་གྲངས། ཨ་ནི་སྔོན་ཨ་ནི་སངས་རྒྱས་མང་པོ་ཞིག་ཕེབས་ཡོད་རེད། ཨོ་ཁོང་ཅག་གིས་དེ་ནི་དཔེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ག་ཟེར་རེད། ཨ་ནི་ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས་ཟེར་ན་བྱང་ཆུབ་སེམས་དཔའ་དེ་ཚོ་རེད། ད་ས་དང་པོ་གཉིས་པ་གསུམ་པ་ཟེར། ཨོ་ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ་དེ་བཞིན་དུ། ཁོང་ཚོའི་གི་སེམས་བསྐྱེད་པ་ནང་བཞིན། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཞིག་ཡོད་རེད། ཨོ་ཁོང་ཚོའི་གི་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནང་བཞིན་ཨ་ནི་ང་ཡང་། ཨོ་ང་ད་ང་འདྲ་བ་བྱས་ན་ད་ཐུབ་བསྟན་བསམ་གྲུབ་ཞེས་བགྱི་བའང་ཟེར་བ། ཨ་ནི་སློབ་དཔོན་གྱིས་སློབ་དཔོན་ཁྱེད་རང་གིས་ཨ་ནི་ང་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་རོགས་གྱིས། ཨོ་དེ་འདྲ་ཡ་གསོལ་བ་བཏབ་ཡ་ད་དེ། ཨོ་དེ་འདྲ་བྱས་ནས་ད་གང་ཅི། སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ཐུགས་བསྐྱེད་པ་ནང་བཞིན་ཨ་ནི་ང་ཡང་ཨ་ནི་སློབ་དཔོན་ཁྱེད་རང་གིས་སེམས་བསྐྱེད་འདོད་འདུག་ཟེར་ནས་དེ་སློབ་དཔོན་ཁྱེད་རང་ང་ལ་སེམས་བསྐྱེད་གནང་རོགས་གྱིས། ཨོ་འདུག་ཟེར་ནས་གསོལ་བ་བཏབ་ཡ་དེ་རེད། ད་དོན་དག་མཁྱེན་སོང་ང་། དེའི་ཕྱིར། ད་དེ་འདི་འདྲ་ཞིག་འགྲེལ་བཤད་རྒྱག་པ་ཡིན་ན་གཞུག་མ་རྣམ་པ་ཚོ་ཕེབས་དུས་གང་ལ་དངོས་གནས་དྲང་གནས་གསལ་ཐག་ཆོད་མཁྱེན་གྱི་རེད། དེའི་ཕྱིར་ད་གཉིས་པ་དེ་རེད་ད། ད་དེ་ནས་སྐྱབས་འགྲོ་འགྲོ་བ་ད། ད་དང་པོ་གསོལ་བ་ལན་གསུམ་བཏབ་སོང་ང་། སེམས་བསྐྱེད་ཞུ་བའི་ཡོན་དུ་གསོལ་བ་ལན་གསུམ་བཏབ། ད་གཉིས་པ་དེ་སྐྱབས་འགྲོ་རེད། ཨ་ཡ། ད་གཉིས་པ་དེ་སྐྱབས་འགྲོ་རེད། ད་སྐྱབས་འགྲོ་གནང་དགོས་རེད། ད་སྐྱབས་འགྲོ་གནང་དུས་ཡང་རྗེས་ཟློས་གནང་ཤོག་ངས་ད་སྐྱབས་འགྲོ་ལན་གསུམ་གསུང་གི་རེད། འདི་སྦྱོང་བརྡར་ཅིག་གནང་གི་ཡིན་ད། ད་དེ་འདྲ་རེད་ཤག་སྐྱབས་འགྲོ་དེ་རེད་ཤག་སྐྱབས་སུ་འགྲོ་བ་དེ་ར། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བ། ད་ང་ཚོས་རྗེས་ཟློས་གནང་གི་ཡིན་ད། ཨ་ཡ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ། སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི། ཆོས་རྣམས་ལ། སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཚོགས་རྣམས་ཀྱི་མཆོག་འཕགས་པ་བྱང་ཆུབ་སེམས་དཔའ། ཕྱིར་མི་ལྡོག་པའི། དགེ་འདུན་རྣམས་ལ། སྐྱབས་སུ་མཆིའོ། ཨོ་དེ་འདྲ་བྱས་ནས་ད་དོན་དག་ག་རེ་ཟེར་ན་ཨ་ནི་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན། ཨ་ནི་ཆོས་ལ་སྐྱབས་སུ་འགྲོ་གི་ཡིན། ཨ་ནི་དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན། སོགས་དེ་སྐྱབས་འགྲོ་གནང་གི་ད། སངས་རྒྱས་ཨོ་དུ་སྐྱབས་འགྲོ་གནང་ཡ་དེ་རེད་ད། སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་ཟེར་དུས་ག་རེ་ཟེར་ཡོད་ཟེར་ན་བློས་ཆ་ཚང་བཀལ་ཡ་དེ་རེད་ད། ཨོ་ད་ང་འདི་ཕྱིའི་ལེགས་ཚོགས་ཐམས་ཅད་ང་དཔེ་ངན་སོང་དང་འདི་འདྲ་ལ་མི་འགྲོ་བ་དང་རེད་བ། འཁོར་བ་དང་ངན་སོང་སྡུག་བསྔལ་འདི་ཚོ་གང་ག་ལ་ཐར་ནས་ཁྱེད་རང་ང་སྐྱོབ་རོགས་གྱིས། ནི་ཁྱེད་རང་སྐྱོབ་ཐུབ་ཀྱི་རེད་ཟེར་བ། ནི་ཡིད་ཆེས་བྱས་ནས་བློས་ཆ་ཚང་100%ཐམ་པ་བཀལ་ཡ་ཞིག་འདུག་བ། ཨོ་འདི་རེད། དེ་ལ་ཡ་ཨེ་ནི་འདི་ཟེར་གི་རེད་ད། སྐྱབས་འགྲོ་ཟེར་དེ་རེད། སྐྱབས་སུ་འགྲོ་བ་ཟེར་དེ་བློས་ཆ་ཚང་བཀལ་བའི་སྐད་ཆ་རེད་ད། གཏིང་ཐག་པ་ནས། ཐེ་ཚོམ་ཅི་ཡང་མེད་པ། འོ་ཐེ་ཚོམ་སྤུ་ཙམ་ཡང་མེད་པ། འོ་དེ་ལ་སྐྱབས་འགྲོ་ཟེར་ད་དེ་རེད། འོ་ད་དེ་འདྲ་བྱས་ད་གང་ཅི་ལན་གསུམ་གསུང་གི་རེད་བླ་མས། རྣམ་པ་ཚོ་བླ་མས་གསུངས་པ་ནང་བཞིན་རྗེས་ཟློས་ལན་གསུམ་གནང་། འོ་དེ་འདྲ་བྱས་ནས། ཐ་མ་ཅིག་སྐུ་མདུན་གྱི་འདུག་སེ་གནང་དུས། མི་མང་པོ་ཅིག་གོ་མ་ཚོད་པ་བྱས། ཨ་ནི་དེ་མ་རྗེས་ཟློས་ཆ་ཚང་གནང་རེད་བ། ཨ་ནི་སྐུ་མདུན་བཞུགས་དེ་ལ་འོ་ཡ་གསུངས་དང་། ཨ་ནི་ཁོ་ཚོས་ཡང་འོ་ཡ་ཟེར། དེ་ལབ་པ་མ་རེད་ཟེར་དེ་ག་ཞི་མ་ཤོར་ནས་ཆོག་འོ་དེ་ཡང་ཆ་ཚང་ལན་གནང་བ་མ་རེད། འོ་དེ་བྱས་ད་ནི་འདིར་སྒྲུང་བཤད་ཡ་དེ་ཤུགས་ལ་ཡིན་ད། འོ་དེ་འདྲ་ན། ད་དེ་འདྲ་གནང་བྱས་ད་སྐྱབས་འགྲོ་གསུམ་ལན་གསུམ་གནང་སོང་ཨ། དེ་ནས་བྱས་ད་སེམས་བསྐྱེད་ཀྱི་ཆོ་ག་དངོས་དེ་རེད་ད། ད་སེམས་བསྐྱེད་ཆོ་ག་དངོས་དེ། སེམས་བསྐྱེད་ཆོ་ག་དངོས་དེ་ད་དེ་འདྲས་སོ། སློབ་དཔོན་གྱི་མདུན་དུ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་པའམ་བཙུགས་པོའང་རུང་བས་འདུག་ལ། ཐལ་མོ་སྦྱར་ནས་སེམས་བསྐྱེད་པར་བྱའོ་གསུངས་འདུག་ད་ཙོག་ཙོག་བྱས་ནས་བཞུགས་ན་འགྲིག་གི་རེད། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ན་འགྲིག་གི་རེད། འདི་འདྲ་བྱས་ནས་ཐལ་མོ་སྦྱར། ཐལ་མོ་སྦྱར་ནས་ནི་ད་སེམས་བསྐྱེད་གསུང་དགོས་རེད། ད་ག་འདྲ་རེད། ད་འདི་འདྲ་རེད་ཤག་དེ། ད་འདི་ཡང་རྗེས་ཟློས་ཤིག་གནང་ཤོག་ང་ཚོ་ཡང་སྦྱོང་བརྡར་གནང་གི་ཡིན་ད་རེད་བ། ཨ་ཡ། ད་འདི་འདྲ་རེད་ཤག་ད་སེམས་བསྐྱེད་དངོས་དེ་རེད། ད་སེམས་བསྐྱེད་ད་ད་གིན་སྐྱབས་འགྲོ་དང་གསོལ་བ་བཏབ་པ་དང་སྐྱབས་འགྲོ་དེ་རེད་བ། ད་དངོས་གཞི་དེ་ག་འདྲ། ཆོ་ག་དངོས་དེ་ག་རེ་ཟེར་ན་ད་འདི་རེད་ཤག་ད་པུས་མོ་བཙུགས། ཨ་ནི་ཕྱག་ཐལ་མོ་སྦྱར་སོང་ཨ། བཞུགས་ཡོད་བ། བླ་མ་ལ་ཡ་བླ་མའི་མདུན་དུ། དེ་བྱས། ད་ག་རེ་ཟེར་འདི་འདྲ་རེད་ཤག་ད་ཡིན་ད། རྗེས་ཟློས་གནང་ཤོག་ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་དང་། ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། སྐྱེ་བ་འདི་དང་། སྐྱེ་བ་གཞན་དང་། གཞན་དག་ཏུ། སྦྱིན་པའི་རང་བཞིན་དང་། ཚུལ་ཁྲིམས་ཀྱི་རང་བཞིན་དང་། སྒོམ་པའི་རང་བཞིན་གྱི། དགེ་བའི་རྩ་བ། བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་། བགྱིས་པ་ལ་རྗེས་སུ་ཡི་རང་བའི། དགེ་བའི་རྩ་བ་དེ་ཡིས། ཇི་ལྟར་སྔོན་གྱི། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་རབ་ཏུ་ཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ། སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་གྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། འོ་དེ་འདྲ་བྱས་ནས་ད་དང་བླ་མའི་ཐེངས་དང་པོ་གསུངས་ནས་ཐེངས་གཉིས་པ་དེ་ནི་ག་ས་ལན་གཉིས་པ་དེ་རྗེས་ཟློས་མཛོད་གསུངས་པ་རེད། ད་ད་ལྟ་དེ་དང་པོ་ཟེར་བ། ད་གསུམ་པ་དེ་འདི་འདྲ་བྱས་ཐེངས་མ་གསུམ་གསུངས་པ་རེད་བ། ཐེངས་མ་གསུམ་པ་གསུང་དུས་ག་ལ་ད་དཔེ་སོ་སོ་གཟབ་གཟབ་བྱེད་ཞེ་པོ་ཅིག་བསྡད་ཡོད་རེད་བ། དེ་འདྲ་བྱས་ད་གསུམ་པ་གི་ཐེངས་མ་ལན་གསུམ་པ་གི་ནི་ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ་ཟེར་དུས་ནི་སོ་སོའི་རྒྱུད་ལ་ནི་སེམས་བསྐྱེད་དཔེ་རྣམ་པར་དག་པ་ཞིག་ཐོབ་སོང་བསམ་ཟེར་ནི་དགོངས་པ་བཞེས་ཡོད་རེད་ད། འོ་དེ་རེད། ད་འདི་ལས་ལྷག་དེ་དངོས་གནས་དྲང་གནས་ཡོད་མ་རེད། རྣམ་པ་ཚོ་དངོས་གནས་བྱ་མང་པོ་གནང་ཡ་ཡོད་རེད། ནམ་རྒྱུན་ད་འདྲ་མི་འདྲ་མང་པོ་གནང་ཡ་ཡོད་རེད་བ། ང་རང་ཚོ་ད་ཆོས་ལུགས་གང་ག་ནང་མང་པོ་གནང་ཡ་ཡོད་རེད་བ། འོ་ད་སེམས་བསྐྱེད་དེ། འོ་ད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གསུངས་རེད། འདི་གང་ག་ཁྱད་པར་ཅི་ཡོད་མ་རེད། འོ་དེ་འདྲ་བྱས་བྱས་པ་ཡིན་ན་ད་ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་རེད། དངོས་གནས་ཧང་སང་ཡ་རེད། ད་ཚོགས་བསགས་སྒྲིབ་སྦྱང་དེ་ལྷག་ཚོགས་བསགས་སྒྲིབ་སྦྱང་ད་ཁག་པོ་རེད། དངོས་གནས་རེད། བསོད་ནམས་ཆེན་པོ་བསགས་ཀྱི་རེད། འོ་དེ་འདྲ་བྱས་ནས་ད་འདི་ག་རེ་ཟེར་ན་ད་འདི་སློབ་དཔོན་མདུན་ནས་ལེན་ཡ་དེ་རེད་བ། ད་ངས་ཡང་ཞུ་ཡ་དམིགས་བསལ་ཅིག་ཡོད། འདི་ག་རེ་ཟེར་ན། ངས་འདི་ན་བྲིས་བྲིས་ཡོད་དེ། ད་ད་ལྟ་འདི་སློབ་དཔོན་གྱི་དྲུང་ནས་སེམས་བསྐྱེད་ཟེར་ཡ་དེ་སྨོན་སེམས་དམ་བཅའ་ཅན་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཡང་སློབ་དཔོན་དྲུང་ནས་ཞུ་དགོས་མི་འདུག་བ། སོ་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 རང་ཉིད་ཀྱིས་ལེན་ཡ་ཡོད་རེད་དེ། སོ་སོ་རང་ཉིད་ཀྱིས། དེ་རེད། ད་དཔེར་ན་ང་ཚོ་ནམ་རྒྱུན་ད་ཅིག་སྨྱུང་གནས་དེ་ཡ་དང་འདྲ་མི་འདྲ་ཡོད་རེད་བ། སུ་འོ་དེ་ཡ་ས་དེ་ག་ནང་བཞིན་ཅིག་ཐེག་ཆེན་གསོ་སྦྱོང་ཟེར་ཡ་དང་འོ་དེ་ནང་བཞིན་ད་འདི་ལས་སླ་པོ་ཞེ་པོ་ཅིག་འདུག་བ། ཨ་ནི་དཔེར་ན་རེད་བ་ད། ས་ག་ཟླ་བའི་ཚེས་15་འདྲ་བོ་ཡིན་ན། དྲུག་པ་ཚེས་4་འདྲ་བོ་དང་ག་རེ་ཡིན་ན་དེ་འདྲའི་དུས་ཆེན་ཁྱད་པར་ཅན་ལ། ཨ་ནི་སོ་སོ་གི་ཞོགས་ཀས་ཡར་དེ་བཞག་དབུགས་འབྱུང་རྔུབ་དེ་སྒོམ་ན། དབུགས་འབྱུང་རྔུབ་སྒོམ་ན། ཨ་ནི་མར་ཤེས་དྲིན་དྲན་དེ་ཚོ་མར་ག་ལེ་བསམ་བཏང་། དེ་འདྲ་བྱས་ནས་སྡུག་བསྔལ་དེ་ཚོ་སེམས་ཅན་གྱི་སྡུག་བསྔལ་དེ་ཚོ་བསམ་བཏང་། ཨ་ནི་སོ་སོའི་སྡུག་བསྔལ་སོ་སོ་ཡ་པས་འཁོར་བ་ལས་བྲལ་འདོད་བློ་ཤུགས་ཆེན་པོ་སྐྱེས། དེ་ག་ནས་སེམས་ཅན་གྱི་སྡུག་བསྔལ་ཡང་བསམ་བཏང་། ཨོ་དེ་འདྲ་བྱས་ནས་ནི་ག་ལེ་ག་ལེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་དགའ་ཚོར་རེད། ཨ་ནི་དེ་ག་ལས་ཞེ་ད་ལྟར་མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་བྱམས་པ་སྙིང་རྗེ་ཆེན་པོ། ལྷག་བསམ་རྣམ་དག་ཨོ། ཨེ་ནི་ད་ག་ནི་བྱང་ཆུབ་ཀྱི་སེམས་ཨེ་ནི་དེ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་འོ་དེ་འདྲའི་གི་བློ་དེ་སྐྱེ་བཅུག་རེད་བ། སེམས་སོ་སོ་གི་ཤུགས་རྒྱབ་བྱས་རེད་བ། ཁ་སོ་རྩོལ་བ་བྱས་ནས་འདུག་སྟེ་བྲོ་བ་འདྲ་བོ་ཞིག་ཁ་སོང་ན། ཨེ་ནི། ད་ད་ག་ནི་ཞིག་མཎྜལ་ཕུལ་རེད་བ། སོ་སོ་མཎྜལ་ཕུལ་ཨེ་ནི་ད་ག་ནི་ཞིག་དེ་ཡན་ལག་བདུན་པ་རེད་བ། འོ་རེད་ད་ད་རེད། འོ་ད་མགོ་ནས་ཞུ་བཞག་འགྲིག་གི་འདུག་ད་སོ་སོ་གི་རྟེན་གྱི་གཙོ་བོ་དེ་ལ་ཡ་འདི་བྱས། དཔེ་ཆ་འདྲ་བོ་དེ་རག་ན་ད་བརྒྱད་སྟོང་པ་དང་དེ་ཚོ་ད་ག་ནི་མདོ་སྡུད་པ་ཟེར་དེ་ཚོ་རག་ན་ཕྱག་དཔེ་དེ་ཚོ་བཞག་གད་བདར་ཡག་པོ་བྱས། ད་ད་རེད། ད་མགོ་ནས་ཞུ་གི་ཡིན། ད་ངས་དེ་འཁྲུག་འགྲོ་གི་འདུག་ད་སོ་སོ་གཅིག་པོ་ཅིག་སེམས་བསྐྱེད་བླང་ཡག་གི་ཐུགས་བཞེད་ཡོད་ན། ཨེ་ནི་སང་ཉིན་དེ་ལ་ཚེས་པ་15་འདྲ་བོ་ཞིག་ཡིན་ན། ཨོ་ཚེས་པ་8་ད་ག་རེ་ནས་དུས་བཟང་ཅིག་ཡིན་ན་རེད་བ། ཨེ་ནི་ཨོ་དེ་ནི་དགོང་དག་དེ་ལ་གྲ་སྒྲིག་བྱེད། ཨེ་ནི་སང་ཉིན་དེ་ཚོ་གད་དེ་ཚོ་རྒྱབ་པས་ག་རེ་བཀྲམ་དགོས་ཀྱི་འདུག་བཀྲམ། མེ་ཏོག་དེ་ཚོ་ཕར་མེ་ཏོག་གི་གྲང་བ་གྲ་ཆད་དེ་ཚོ་སོས། ཨོ་དེ་འདྲས་བྱས་སྐུ་པར་མདུན་དང་དེ་བ་ག་བ་ཡིན་ན་ད་བཞུགས་ཁྲི་དེ་འདྲས་ཡིན་ན་དེ་ཚོ་ལ་བརྒྱན། ཨོ་དེ་འདྲས་བྱས་ཨེ་ནི་སྟོན་པའི་སྐུ་ཅིག་བཞག་རེད་བ། སྟོན་པའི་སྐུ་ཅིག་དེ་འདྲས་ཞུས། སྐུ་པར་འདྲ་བོ་དང་ད་ག་ནང་བཞིན་ཅིག་སྐུ་འདྲ་དང་དེ་འདྲས་ག་རེ་ཡོད་ན་རེད་བ། དེ་འདྲས་ཅིག་ངེས་པར་དུ་དགོས་ཀྱི་འདུག་བ། སྐུ་འདྲ་དང་སྐུ་པར་དང་རག་གི་རེད་བ། དེ་འདྲས་ཅིག་གི་བཞག་རྟེན་གྱི་གཙོ་བོ་དེ་ལ་བཞག་ཨེ་ནི་མཆོད་མེ་ཕུལ་གང་ག་བྱས། ཨོ་དེ་འདྲས་ཅིག་ཐུགས་སྨོན་ཡག་པོ་གནང་། ཨོ་དེ་ནས་གནང་བྱས་ཨེ་ནི། དུག་ལོག་གསར་པ་གོན་ན་ཡག་ཤོས་རེད། དངོས་གནས་སོ་སོ་རྟེན་འབྲེལ་རེད་བ། རྟེན་འབྲེལ། ཨོ་དེ་འདྲས་བྱས། དེ་མ་བྱུང་ན་སོ་སོ་གཙང་མ་བྱས་ཡག་པོ་ཅིག་ཕེབས། ཨོ་དེ་འདྲས་བྱས་ནས་སྨོན་ཐུགས་སྨོན་ཡག་པོ་གནང་། སོ་སོའི་ཕ་མ་དང་ད་ག་ནང་བཞིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཡག་ཆེད་དུ་ཡིན་དགོངས་བྱས། ང་རང་ཡང་པའི་ཚོགས་བསགས་མ་འོངས་པ་ལ་སངས་རྒྱས་ཡག་ཨོ་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཡག་དེ་འདྲའི་ཆེད་དུ་ངས་ད་དེ་རིང་དེ་སེམས་ཅན་གྱི་དེ་ངས་ད་ལེན་གྱི་ཡིན་བསམ་བྱས་དགོངས་བྱས། ཨོ་དེ་འདྲའི་ཐུགས་བསམ་ཡག་པོ་བཞེས། ཨོ་དེ་འདྲའི་བཞེས་བྱས་ཨ་ནི། ད་འདི་ལ་འདི་ཏག་ཏག་འདི་ཡོད་ད། ད་འདི་ལ་ག་རེ་ཡོད་ཟེར་ན་ལས་སླ་པོ་ཡོད་རེད། སློབ་དཔོན་ཡོད་མ་རེད་པ། སློབ་དཔོན་མེད་ཡིན་ཙང་སློབ་དཔོན་དགོངས་སུ་གསོལ་ཟེར་དེ་ལབ་དགོས་མ་རེད། ཚིག་དེ་གསུང་དགོས་མ་རེད། ད་དེ་ནང་བཞིན་གསོལ་བ་བཏབ་པ་དེ་ཡོད་མ་རེད། ད་ངས་འདི་ནང་ལ་ཡག་པོ་ཅིག་གསལ་པོ་བྲིས་བཞག་ཡོད། མ་དོན་དུ་དུ་བ་ལ་ཁ་སང་ངས་བྱུང་མ་སོང་མ་གཏོགས་དེ་ཁོང་ལ་ཞུས་ན་ཁོང་ཚོས་བཟོས་ཡོང་གི་རེད་པ། ད་དེ་བྱས་ནས་ད་ག་རེ་ཟེར་ན་ད་སྐྱབས་འགྲོ་གཅིག་པ་རེད། ཨོ། ག་ས་འདི་ཡོད་མ་རེད་འདི་ལ། ག་ས་གསོལ་བ་བཏབ་པ་འདི་ཡོད་མ། ད་གིན་གསོལ་བ་བཏབ་པ་གསུམ་ཡོད་སོང་ཨ། དང་པོ་དེ་ལ་གསོལ་བ་བཏབ་སོང་ཨ། དེ་མེད་པ་བྱས། ད་སློབ་དཔོན་དགོངས་སུ་གསོལ་ཟེར་དེ་གསུང་དགོས་མ་རེད། ད་སོ་སོ་གཅིག་པོ་རེད་པ་ཤག་སོ་སོ་དང་ཡང་ད་ག་ནི་ཆོས་གྲོགས་དེ་ཚོ་ཆོས་གྲོགས་10་15་མཉམ་དུ་ཡོད་ན་དེ་གནང་ན་འགྲིག་གི་རེད། ད་ཡག་པོ་ཡོད། ད་དུང་ཤུགས་ཆེ་ཡ་རེད། ནུས་པ་ཆེ་ཡ་རེད། དགེ་རྩ་ག་ཚོད་ད་ཅིག་འགྱུར་ཆེ་ཡ་རེད། ཆོས་གྲོགས་གང་ག་ཡར་མར་མཉམ་དུ་ཚོགས་གནང་། ད་ང་ཚོ་སང་ཉིན་སེམས་བསྐྱེད་ཞུ་སེམས་བསྐྱེད་ཞིག་ལེན་གྱི་ཡིན། ད་མཉམ་དུ་རེད་པ། ལེན་གནང་དེ་རེད་པ། དེ་ག་ཚོད་ལེན་ན་ཁྱད་པར་ཡོད་མ་རེད། ད་ཁོ་ཡག་པོ་རེད་པ། ད་འོ་དེ་བྱས། ཨ་ནི་ང་ཆོས་གྲོགས་གང་ག་ཚུར་མཉམ་དུ་རུག་རུག་གནང་། ཨ་ནི་སང་ཉིན་དེ་ལ་ཡ་ཨ་ནི་ད་གིན་ཞུས་པ་ནི་དེ་ཚོ་ཏག་ཏག་བྱས། ཨ་ནི་ད་དེ་རེད། སློབ་དཔོན་ཡོད་མ་རེད་པ། ད་སྐྱབས་འགྲོ་གསུམ་ལན་གསུམ་གནང་ཡ་རེད་ད། བདག་མིང་འདི་ཞེས་བགྱི་བ། དུས་དེང་ནས་བཟུང་ནས་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། འོ་འདུག་བྱས་ནས་སྐྱབས་འགྲོ་གསུམ་གནང་། ཨ་ནི་སེམས་བསྐྱེད་ཆོ་ག་གང་དངོས་གཞི་ལ་འགྲོ་ཡ་རེད། དངོས་གཞི་ཞེས། ཨ་ནི་ད་ག་ནང་བཞིན་ད་ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། སྐྱེ་བ་གཞན་དང་གཞན་དག་ཏུ། སྦྱིན་པའི་རང་བཞིན་དང་། ཚུལ་ཁྲིམས་ཀྱི་རང་བཞིན་དང་། སྒོམ་པའི་རང་བཞིན་གྱི་དགེ་བའི་རྩ་བ་ཟེར། འོ་འདུག་སེ་མར་གསུངས། ཨ་ནི་དེ་ནས་མར་གསུངས་རྗེས། ཨ་ནི་ལན་གསུམ་གསུངས། ཨ་ནི་ཡོངས་སུ་མྱ་ངན་ལས་མ་འདས་པ་ནས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ་ཟེར་ཏེ། ཨ་ནི་སོ་སོ་ད་ང་ཚོའི་ད་ལྟ་བར་དུ་ད་ང་ཚོ་དབང་མང་པོ་ཞུས་ཚར་བ། དུས་འཁོར་དབང་ཆེན་མང་པོ་ཞུས་ཚར་བ། བླ་མ་མང་པོ་སྐུ་མདུན་ནས་གསུང་ཆོས་ཞུས་ཡོད་རེད་བ། ཨོ་དེ་འདྲ་བྱས་ནས་ད་དེ་ཚོ་སེམས་བསྐྱེད་སྡོམ་པ་ཉམས་ཡོད་ན་དེ་ཚོ་གསོ་ཐུབ་ཀྱི་ཡོད་རེད་ད། རེད་བ། སེམས་བསྐྱེད་ཉམས་ཡོད་ན་མ་དེ་ཚོ་ཡི་ཉམས་པ་གསོ་གི་ཡོད་རེད། ད་ད་ལྟ་འདི་སེམས་བསྐྱེད་སྡོམ་པ་མ་རེད་ད། ད་ལྟ་འདི་ངས་ཞུ་ཡ་དེ་སྨོན་སེམས་དམ་བཅའ་ཅིག་སོང་སེམས་བསྐྱེད་དེ་རེད། ཇེ་ནེ་རེཊ་ཟེར་གི་འདུག་བ། དེ་འདྲའི་གི་སེམས་དེ་བསྐྲུན་ཡ་དེ་སོ་སོའི་རྒྱུད་ལ་དེ་གཅིག་པོ་རེད། སྨོན་སེམས་དམ་བཅའ་ཅིག་སོང་དམ་བཅའ་ཅིག་ཞུ་ཡ་དེ། ད་ཅི་ཡིན་ཅི་ཡོད་རེད་བ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ན་དཔེ་ཅི་མ་རུང་ཟེར་དཔེ་དེ་འདྲའི་གི་བློ་ཞིག་འདུག་བ། འོ་དེ་འདྲའི་གི་བློ་དེ་ལ་དམིགས་ནས་ ད་ངས་དེ་འདྲའི་སེམས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་ངས་དུས་ནམ་ཡང་བཏང་གི་མེད་བསམ་པའི་བློ་དེ་ལ། བསམ་ཡག་དེ་ལ་ད་སེམས་བསྐྱེད་དམ་བཅའ་ཅན་ཟེར་གི་འདུག་བ། སྨོན་སེམས་དམ་བཅའ་ཅན་དེ་ཟེར་གི་འདུག་བ། དུས་ནམ་དུ་ཡང་བཏང་གི་མེད་ཟེར། ད་དེ་རེད། ད་འདི་གསུང་། འདི་ལེན་རྒྱུ་ད་སྡོམ་པ་མ་རེད་དེ། ཡིན་ནའི་ད་སེམས་བསྐྱེད་དེ་རེད། དེ་བྱས། འོ་དེ་འདྲའི་གནང་བྱས། ཨེ་ནི། འོ་དེ་རེད། ད་དུམ་བདེ་བོ་ཞིག་འདུག་བ། དེ་གེ་གེ་མི་འདུག་དེ་ཤོག་གུ་གཅིག་མ་གཏོགས་མི་འདུག་དེ་ངོ་ཤོག་གཅིག་ངོ་ཤོག་གཅིག་ཡག་པོ་མི་འདུག་སྐྱབས་འགྲོ་བྱས་ནི་སེམས་བསྐྱེད་རེད་ཤག་རེད་བ། ད་བྱུང་ན་འདི་སྔོན་ལ་ཡ་ཨ་ནི་ཅིག་ད། སྨོན་ལམ་འདྲ་བོ་དེ་འདྲ་ག་རེ་འདོན་གནང་ན་འགྲིག་རེད་པས། བཟང་སྤྱོད་འདོན། བཟང་སྤྱོད་སྨོན་ལམ་དང་ད་ག་ནི་ཅིག་ད་འདི་ན་འདི་ཡོད་རེད་བ། ཡན་ལག་བདུན་པ་ཡོད་རེད་བ། ཡར་ཕེབས། ཨ་ནི་སྡོམ་པ་ཁག་ཞལ་འདོན་ག་རེ་གནང་དགོས་དགོས་ན་ཡན་ལག་བདུན་པ། ཨ་ནི་མཎྜལ་དེ་ཚོ་ཕུལ་གང་ག་བྱས་རེད་བ། འོ་དེ་འདྲ་གནང་བྱས་ཨ་ནི་ད་ག་ནང་བཞིན། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་བྱས་དེ་ད། འོ་དེ། ཨ་ནི་སྟོན་པ་ཐུབ་པའི་དབང་པོ་དངོས་སུ་བཞུགས་ཡོད་བསམ་ས་བྱས་རེད་བ། ཨ་ནི་འདུག་བྱས་ན་འདི། འོ་རྒྱལ་བ་སྲས་དང་བཅས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་གཅིག་པོ་མ་ཡིན་པ། ཨ་ནི་སྟོན་པ་ཐུབ་པའི་དབང་པོ་དང་ཨ་ནི་རྒྱལ་བ་སྲས་དང་བཅས་པ། སྲས་དང་བཅས་པ་ཟེར་ན་འདི་རེད། བྱང་ཆུབ་སེམས་དཔའ་ཟེར་བ། སྲས་ཟེར་ན་བྱང་ཆུབ་སེམས་དཔའ། འོ་སངས་རྒྱས་དང་བྱང་ཆུབ་སེམས་དཔའ། འོ་ད་དེ་འདྲའི་གི་དཔེ། ནམ་མཁའི་སྐར་ཚོགས་ལྟ་བུའི་དྲུང་ནས་ནི་ངས་ད་བྱང་ཆུབ་ཀྱི་སེམས་འདི་ལེན་པ་ཡིན་ཟེར། ལེན་གྱི་ཡོད་ཟེར། འོ་འདུག་བྱས་ནས་ཐུགས་བསམ་བཞེས་དགོས་ད། འོ་དེ་འདྲའི་ཅིག་ཐུགས་བསམ་བཞེས། སྐྱབས་འགྲོ་ལན་གསུམ་གནང་། ཨེ་ནི་སེམས་བསྐྱེད་དངོས་ལེན། ཨེ་ནི་སོ་སོའི་རྒྱུད་ལ་ད་དཔེ་ཚོགས་བསགས། ཧང་སང་ཡ་ཚོགས་བསགས་སྒྲིབ་སྦྱང་བྱུང་བ་རེད་ད། དེ་ནས་གནང་མཁན་ནི་ད་ཡག་པོ་འདུག་བ། སོ་སོའི་སེམས་པ་སྐྱིད་པོ་འདུག་བ་ད། རེད་བ། ཚེས་པ་15་ར་བྱས་ན་ཡ་ད་ང་ཚོ་སོ་སོ་གཅིག་པོ་ཤག་ལ་གནང་ན་འགྲིག་གི་རེད། ཡང་ཡང་གནང་ན་འགྲིག་ཉི་མ་རྟག་པར་ཞིག་གནང་ན་འགྲིག་གི་རེད། དེ་མ་བྱུང་ན་ད་ཚེས་བཟང་དུས་བཟང་འདི་འདྲ་གནང་གི་ཡིན་ན་ཡག་པོ་འདུག་བ། ཡང་ཆོ་ག་མདོར་བསྡུས་སྒོ་ནས་གནང་ཡ་ཡོད་རེད་དེ་ཞུ་བ་ངས་ཅིག་བསྟན་ཞུ་དགོས་བ་དེ། དེ་ཡང་བློ་ལ་བལྟས། ཁ་སོ་ལ་བལྟས། ད་ལྟ་ཇོ་བོ་རྗེ་དང་རྗེ་རིན་པོ་ཆེ་གི་ལམ་རིམ་ནང་སོང་ནས་ཞིག་ཡིན་ན་ཁོ་དེ་ཚིག་དེ་མང་བ་བྱས་དེ་ལྟས་བསམ་བློ་བཏང་ཡག་གི་གོ་སྐབས་དེ་མང་བ་ཡོད་ཙང་ཁོ་ལྟས་ཡག་འདུག་བ། སེམས་དེ་འདྲ་ཞིག་གསུངས་ན་འགྲིག་ཡོད་རེད། ད་སེམས་བསྐྱེད་དམ་བཅའ་ཅན་ཟེར་དེ་སངས་རྒྱས་ཆོས་ཚོགས་ད་གིན་དེ་ཆ་ཚང་བྱས་དེ་ཆ་ཚང་བྱས། ཨེ་སངས་རྒྱས་ཆོས་ཚོགས་མ་ལན་གསུམ་འདོན། སངས་རྒྱས་ཆོས་ཚོགས་ཟེར་དེ་ལན་གསུམ་འདོན། ཨེ་ནི་དེ་རེད་ད། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཞིང་། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེ་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་བསྲུང་བར་བགྱི་ཟེར་གྱི་འདུག་བ། ང་ཚོ་ནམ་རྒྱུན་དེ་ཐུན་དྲུག་ནང་ཡོད་པ། ཐུན་དྲུག་ནང་ཡོད་རེད། དེ་བཞིན་ནས་ཨོ་དེ་འདྲའི་ཐེངས་མ་ལན་གསུམ་གནང་། ལན་གསུམ་པའི་མཚམས་ལ་ཨ་ནི་ག་སོགས་ད། སེམས་བསྐྱེད་ཐོབ་སོང་། སྨོན་པ་སེམས་བསྐྱེད་ཐོབ་སོང་བསམ། སེམས་བསྐྱེད་ཐོབ་སོང་བསམ་ཐུགས་བསམ་བཞེས་ཡ་དེ་རེད་ད། དེ་བྱས་ཡོད་ན་ད་གཅིག་པ་གཅིག་རྐྱང་རེད་ཡིན་རྒྱུ། དེ་མདོར་བསྡུས་གནང་བ་ད། སངས་རྒྱས་ཆོས་ཚོགས་མ་ལན་གསུམ་འདོན། སངས་རྒྱས་ཆོས་ཚོགས་བྱང་ཆུབ་བར་དུ། བདག་ཡིད་བྱུང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨེ་འདི་ཞུ་ལ། འདི་རེད། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཞིང་། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེ་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། ཨོ་སྲོག་གི་ཕྱིར་ཡང་མི་གཏང་བསྲུང་བར་བགྱི་ཟེར་དུ་བ། སྲོག་གི་ཆེད་དུ་ཡང་ངས་སྨོན་སེམས་དེ་བཏང་གི་མེད། ཨོ་དེ་འདྲ་ཞིག་ལན་གསུམ་པ། ལན་གསུམ་པ་དེ་ནི་གསུང་དུས་སྒང་ལ་ད་པའི་སྨོན་སེམས། ངའི་རྒྱུད་ལ་སྨོན་སེམས་ཟེར་ན་འདྲ་སེམས་བསྐྱེད། གསོལ་བ། ཨོ་དེ་འདྲ་ཅིག་སྐྱེས་སོང་བསམ་ས་འོ་འདུག་ཐུགས་བསམ་བཞེས་ན་ད་དེ་སེམས་བསྐྱེད་ལེན། སེམས་བསྐྱེད་ལེན་པ་འགྲོ་བ་ད། ལེན་པ་རེད་ད། ལེན་པའི་ཆོ་ག་རེད། དེ་དུམ་བདེ་བོ་ཞིག་འདུག་བ་དེ། ཨོ་དུམ་བདེ་བོ་ཞིག་འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཞིང་། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེ་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། དེ་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་བསྲུང་བར་བགྱི། ཅེས་ལན་གསུམ་གསུངས། ལན་གསུམ་པ་མཚམས་ལ་ནི་སེམས་བསྐྱེད་སྐྱེ་གི་རེད། ད་ཡང་ད་སྨོན་སེམས་དང་ད་འཇུག་སྡོམ་ལེན་པ་ཟེར་ཆོག་ད་འཇུག་སྡོམ་ལེན་པ་ཟེར་དེ་ག་རེ་ཟེར་ན། ད་དེ་སྔོན་འགྲོ་རེད་འདུག་བ། ད་འཇུག་སྡོམ་སྨོན་སེམས་དང་། སྨོན་འཇུག་གཉིས། སྨོན་སེམས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། ད་དེ་མ་གཞི་འགྲེལ་བཤད་རྒྱག་ན་མ་གཏོགས་མཁྱེན་གྱི་མ་རེད་བ། དེ་སྨོན་པ་སེམས་བསྐྱེད་ཟེར་གྱི་ཡོད་རེད་བ། སྨོན་ཟེར་དུས་ནམ་རྒྱུན་ང་ཚོ་ཟེར་གྱི་འདུག་བ། སྨོན་ལམ་རྒྱབ་ཟེར་གྱི་འདུག་བ། དེ་ནས་ཤེས་རེད། དེ་འདྲ་བྱུང་ན་ཟེར་གྱི་འདུག་བ། དེ་ལ་སྨོན་པ་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རོགས་བྱེད་ན། ཅི་མ་རུང་གང་དྲག་ཟེར་གྱི་འདུག་བ། དེ་སྨོན་པ་སེམས་བསྐྱེད་རེད། ཁོ་བསམ་བློའི་ནང་ལ་ཁོ་སྨོན་པ་ཙམ་རེད་བ། ཁོ་ལག་ལེན་དངོས་སུ་བསྟར་དགོས་མ་རེད་བ། དཔེར་ན་མི་ཞིག་དེ་ནས་རྒྱ་གར་འགྲོ་ཡ་ཡིན་ན་རེད་བ། ད་རྒྱ་གར་འགྲོ་འགྲོ་དྲན་ཅིག་གྲ་སྒྲིག་བྱས་ཞིག་འདུག་བ། དེ་སྨོན་པ་སེམས་བསྐྱེད་རེད། དངོས་སུ་འགྲོ་གི་ཡོད་མ་རེད། ད་སང་ཉིན་གནམ་གྲུ་ནང་ཞོན་བྱས་འགྲོ་ཡ་ཞིག་འདུག་བ། འོ་དེ་ད་འཇུག་པ་སེམས་བསྐྱེད་དེ་ད་གོམ་པ་རྒྱབ་འགྲོ་ཡ་ཞིག་འདུག་བ། ད་འགྲོ་ཡ་གྲ་སྒྲིག་བྱས་གང་ག་བྱས་ནས་གོམ་པ་རྒྱབ་དངོས་སུ་འགྲོ་ཡ་ཞིག་འདུག་བ། ད་དེ་ལ་འཇུག་པ་སེམས་བསྐྱེད་ཟེར་ཏེ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པའི་ཐོབ་ན་ཟེར་ཡ་ཙམ་མ་ཡིན་པ་བྱས། ད་ངས་དེ་ཐོབ་པའི་ཆེད་དུ་ངས་རྒྱལ་སྲས་ཀྱི་སྤྱོད་པ་ལ་ལག་ལེན་དངོས་སུ་བསྟར་གྱི་ཡིན། སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། ཨ་ནི་བཟོད་པ་སྒོམ། བརྩོན་འགྲུས་རྩོམ། འོ་དེ་འདྲ་བྱེད་ཀྱི། བསམ་གཏན་སྒོམ། ཤེས་རབ་སྒོམ། འོ་དེ་འདྲ་བྱས་ནས་ངས། དེ་འདྲ་བྱས་ནས་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་དངོས་སུ་བསླབ་ཀྱི་ཡིན་ཟེར་ང་ཚོ་མ་ཚོ་དམ་བཅའ་བཞག་ཡ་ཞིག་འདུག་བ། འོ་འདི་ལ་ཡིན་ནི། འདི་རེད་ད། འཇུག་སྡོམ་ལེན་པ་ཟེར་དེ་ད། འཇུག་པ་སེམས་བསྐྱེད་ཟེར། འོ་འདི་རེད། འཇུག་སྡོམ་ལེན་པ་ཟེར་ད་འདི་རེད། སྡོམ་པ་ལེན་ཟེར་ད་ངས་འདི་འདྲ་བྱེད་ཀྱི་ཡིན་ཁས་ལེན་ཡ་འདི་རེད་ད། ང་ཚོ་ལེན་ཚར་ཡ་ད་ཁས་ལེན། འདི་ཐེངས་ཕལ་ཆེར་ད་གསུང་ཆོས་ག་ཚོད་ཞུས་ཡོད་ན་རེད་བ། ང་གསུང་ཆོས་ད་དབང་འདི་འདྲ་རེད་བ། དབང་ཞུ་དུས་ད་རེད་བ། དབང་ད་དབང་ཆེན་འདི་འདྲ་ཡིན་ན། 100%ལེན་དགོས་རེད་བ། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་ཡོད་རེད། ཨ་ནི་འདི་ཡིན་དུས་ད་བྱང་ཆུབ་སེམས་སྡོམ་པ་ཟེར་དུས་ད་ངས་སེམས་ཅན་ཐམས་ཅད་དོན་དུ་ངས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་དེ་རེད་ད། བླ་མའི་སྐུ་མདུན་ནས་ནི་ཁས་ལེན་བྱས་ཏེ་སྡོམ་པ་ཟེར། འོ་འདི་རེད། ད་འདི་ད་ལྟ་འདི་ག་འདྲ་རེད་ཟེར་ན། ད་འདི་ད་ལྟ་རྗེ་རིན་པོ་ཆེ་འདི་ནང་འདི་རྗེ་རིན་པོ་ཆེ་ལམ་རིམ་ནང་འདི་མི་འདུག་བ། ད་ལྟ་གསལ་བོ་མགོ་དེ་ལ་མི་འདུག་བ། ད་གཙོ་བོ་འདི་སྨོན་སེམས་དམ་བཅའ་ཅིག་བཟུང་བ་ཟེར་དེ་རེད་འདུག་བ། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀ་རེད་བ། འཇུག་སྡོམ་གཉིས་ཀ་ཅིག་ཅར་དུ་ལེན་གྱི་ཡིན་ན་ད་འདི་འདྲ་རེད་ཤག་དེ། ཡང་ཚིག་ཉུང་ཉུང་ཐོག་ནས་ལེན་གྱི་ཡིན་ན། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དེ་རེད་ཤག་དེ། འོ་ད་དེ་རེད། བླ་མ་རྒྱལ་བ་སྲས་བཅས་དེ་ཐུན་དྲུག་ན་རེད་བ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས། ཚིག་དེ་ཚོ་ད་གིན་ནས་གཅིག་པ་རེད་འདུག་བ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། ཨོ་བྱང་ཆུབ་སེམས་དཔའི་བསླབ་པ་ཟེར་ན་ད་བསླབ་བྱ་དེ་ཚོ་རེད་བ། ཕ་རོལ་ཕྱིན་པ་དྲུག་རེད་བ། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི། བསླབ་པར་བྱ་གི་ཡིན་ཟེར་བ། བསླབ་ཀྱི་ཡིན། འོ་ད་དེ་དམ་བཅའ་ཅིག་དམ་བཅའ་བྱ་གི་འདུག་བ་སོ་སོས། ད་དེ་ལ་འཇུག་སྡོམ་ལེན་པ་ཟེར་དེ་རེད་ད། འོ་དེ་བྱས། ད་དེ་ཡིན་དུས་ད། དེ་ཨ་ནི་དེ་ཐེངས་མ་གསུམ་པ་དེ་ད་བ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཐེངས་མ་གསུམ་པ་དེ་ལབ་དུས། ཨ་ནི་སོ་སོའི་རྒྱུད་ལ་འཇུག་སྡོམ་རྣམ་པར་དག་པ་ཐོབ་སོང་བསམ་བསམ་ཟེར་བ། བྱང་ཆུབ་སེམས་དཔའི་སྡོམ་པ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དེ་དེ་ད། ནམ་རྒྱུན་བྱང་ཆུབ་སེམས་དཔའི་སྡོམ་པ་སྡོམ་པ་ཟེར་དེ་འཇུག་སྡོམ་ལས་གཙོ་བོ། རེད་བ། བྱང་ཆུབ་སེམས། ནམ་རྒྱུན་གསུང་གི་འདུག་བ། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཡིན་ཟེར་འདུག་བ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དེ་ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་དུ་མ་ཟད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་ནི། ག་སོགས་ད་ཕ་རོལ་ཕྱིན་པ་རྒྱལ་སྲས་ཀྱི་སྤྱོད་པ་བསླབ་ཀྱི་ཡིན་ཟེར་ཡ་གི་ད་དམ་བཅའ་ཞུ་ཡ་དེ་རེད་བ། དེ་རེད། ད་དམ་བཅའ་ཞུས་བྱས་ནི་ཁས་ལེན་བྱེད་ཡ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་རོ་ད། འོ་དེ་བྱས་ནས་ད་ཚིག་གསུམ་པ་དེར་ད་དེ་ཞུ་ཡ་ཡང་བསྐྱར་ཞུ་གི་ཡིན་ད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་དེ་རེད། དེ་ཟིན་ད་གསུམ་པ་ཅིག་ཡོད་རེད་བ། གསུམ་པ་དེ་གསུང་དུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཐོབ་སོང་བསམ་བསམ་བྱས་ནས་ད་སོ་སོ་རང་གིས་ལེན་ན་འགྲིག་ཡོད་རེད། རེད་བ། ཞོགས་ཀས་ལེན་འགྲིག་ཞོགས་ཀས་དགོང་དག་ག་དུས་ལེན་ན་འགྲིག་ཡོད་རེད། འོ་དེ་བྱས་ནས་དེ་འདྲ་བྱས་ན་འགྲིག་ཡོད་རེད། དེ་ཚིག་ཉུང་ཉུང་འདུག་བ། དཔེར་ན་སྨོན་སེམས་དམ་བཅའ་ཅན་བཟུང་བ་ཟེར་ད་གིན་མང་པོ་ཞིག་འདུག་བ། རིང་པོ་ཅིག་ད་འདི་ནང་ལ་འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེ་ནས་བཟུང་སྟེ་འདི་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི་ཟེར་འདི་གཅིག་པོ་རེད་ད། ཤོ་ལོ་ཀ་གཅིག་མ་གཏོགས་མི་འདུག་བ། ད་སྨོན་སེམས་དང་འཇུག་སྡོམ་གཉིས་ཀ་ལེན་ཡ་འདི་ལ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་ཤོ་ལོ་ཀ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་མི་འདུག་བ། དེ་བྱེད་དུས་ད་སྨོན་སེམས་དང་འཇུག་སྡོམ་གཉིས་ཀ་ལེན་དགོས་ད། འོ་དེ་འདྲ་བྱས་ནས་ད་དེ་ཚོ་ད་གཞུག་མ་ཕེབས་དུས་ད་གྲ་སྒྲིག་ཡོད་རེད། ད་རྣམ་པ་ཚོས་ད་འདི་ཡག་པོ་འདི་གནང་སོང་ཨ། དེ་སེམས་པ་རེད་པ་ད། ཨ་ནི་དེ་ལ་སྤྲོ་བ་སྐྱེས་པ་ད། དེ་བྱས་ན་སོ་སོ་ཡང་སེམས་པ་ད་སེམས་པ་ནང་ལ་ད་ང་འདི་འདྲའི་སྡོམ་པ་ལེན་ད་ཡང་སེམས་དཔེ་མི་སྲིད་ད། དགེ་བ་འདི་འདྲ་བྱེད་ཡ་ར་དེ་ཞེ་པོ་བསོད་ནམས་ཆེན་པོ་རེད་བསམ་སོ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 ་སྤྲོ་བ་སྐྱེ་ཡ་ཞིག་འདུག་བ། སྤྲོ་བ་སྐྱེ་བ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲས་པོ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་དེ་ལ་སྤྲོ་བ་སྐྱེ་བ་དེ་རེད་འདུག་བ། སོ་སོ་སྤྲོ་སྣང་སྐྱེ་ན་ད་ང་དཔེ་ཡག་པོ་ཞེ་པོ་ཅིག་རེད་ཟེར་ཡ་ཞིག་འོ་ད་དཔེ་དགེ་སྦྱོར་དེ་འདྲ་བྱེད་ཡ་ར་ཞེ་པོ་ཅིག་སྐལ་བ་བཟང་པོ་རེད་བསམ་སོ་སོ་སྤྲོ་སྣང་སྐྱེ་ཡ་ཞིག་འདུག་བ། འོ་དེ་དེ་རེད། ད་ད་ལྟ་རེད་སོང་ཨ། ཨོ་ཡ། ད་དེ་ད་ད་ལྟ་དེ་བཞག་བཞག་བཞག་ན་ངས་ད་ལྟ་ཆ་ཚང་པ་རུ་བཞག་ཨ་ནི་གཉིས་པ་དེ་ཚུར་ཡོང་དུས་ངས་ཚིག་རེ་རེ་བཞིན་འགྲེལ་བཤད་རྒྱག་ཡིན་ཏེ། ད་ད་ལྟ་པ་རུ་བཞག་ན་ངས་ད། བཞག་ན་ཡིན་ལགས་སོ། འོ་རེད། ད་འདི་བྱས་ད་ད་གིན་ང་ཚོ་ཞུ་ཡ་གི་ཚིག་འདི་གའི་འགྲེལ་བཤད་དེ་མ་མཁྱེན་ན་དེ་ང་ཚོ་ཡང་ག་རེ་གསུང་གི་ཡོད་མེད་མཁྱེན་གི་མ་རེད་བ། དེ་ཡིན་ཙང་ད་ངས་འགྲེལ་བཤད་དེ་ཡི་གེ་བྲིས་བཞག་ཡོད། ད་ནམ་རྒྱུན་སྟ་གོན་སྟ་གོན་ཟེར་གྱི་འདུག་བ། སྟ་གོན་དེ་གྲ་སྒྲིག་རེད། གྲ་སྒྲིག་གྲ་སྒྲིག་བྱས་པ་ཟེར་གི་ཡོད། འོ་དེ་གི་བྲིས་བཞག་འདུག་བ། གྲ་སྒྲིག་བྱས་པ་བྱས། ད་འོ་འདི་ནང་ལ་ཡ་ད་ད་གིན་སེམས་བསྐྱེད་ཞུ་བའི་གི་ཆོ་ག་ནང་ལ། སེམས་བསྐྱེད་ལེན་པའི་ཆོ་ག་ནང་ལ་ཡ་འདི་འདུག་བ། ཨོ་ག་ས། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། སྐུ་དེ་ལ་འདུག་བ། ཨ་ནི་མ་གྲོལ་བ་རྣམས་གྲོལ་བར་བགྱིའོ། གྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། འོ་དེ་ཚིག་དེ་ཡོད་རེད། ད་དེ་ཚིག་འདི་ཏོག་ཙམ་མཁྲེགས་པོ་ཞིག་འདུག་བ། གོ་ཐུབ་ཁག་པོ་ཅིག་ཡོད་རེད། གོ་ཐུབ་ཁག་པོ་བྱས་ཙང་འདིའི་འགྲེལ་བཤད་དེ་ག་རེ་རེད་ཟེར་ན། ད་ཨ་ལས་དང་པོ་དབུགས་ཕྱུང་མ་ཕྱུང་ཟེར་འདུག་བ། དབུགས་ཕྱུང་ཟེར་འདུག་བ། འདི་ཏོག་ཙམ་མཁྱེན་དགོས་རེད། དབུགས་འབྱིན་པ་ཟེར་ཡ་དང་དབུགས་ཕྱུང་བ་ཟེར་ཡ་དང་དབུགས་ཕྱིན་པ་ཟེར་ཡ་དེ་ཚོ་དོན་དག་གཅིག་པ་རེད། ཚིག་འགྲོ་སྟངས་རེད་མ་གཏོགས་འདས་མ་འོངས་དང་དེ་འདྲའི་ཁྱད་པར་རེད་མ་གཏོགས། འདས་དུས་གསུམ་གྱི་ཁྱད་པར་རེད་མ་གཏོགས་གཞན་དོན་དག་གཅིག་པ་རེད། དབུགས་འབྱིན་པ་དང་དབུགས་ཕྱུང་བ་དང་དབུགས་ཕྱིན་པ་ཟེར་ཡ་དོན་དག་གཅིག་པ་རེད། ད་འདི་ག་རེ་ཟེར་ཡོད་ཟེར་ན་རེད་བ། ཕྱུང་བ་ཟེར་དེ། དབུགས་ཕར་བཏང་ཡ་དེར་དཔེར་ན་ང་ཚོ་ནམ་རྒྱུན་དཀའ་ལས་ཞེ་པོ་ཁ་ནས་གང་ཟག་ཅིག་ནི་ཟེར་ཡ་ཞིག་འདུག་བ། ཐང་ཞེ་པོ་ཆད་ཅིག་ད་ནི་གང་ཟག་ཅིག་ངལ་གསོ་རེ་བྱེད་ཀྱི་འདུག་བ། དབུགས་དེ་མར་བཏང་དུས་བྱེད་ཀྱི་འདུག་བ། ནམ་རྒྱུན་ང་ཚོ་ནམ་རྒྱུན་དབུགས་བཏང་ད་དཀའ་ལས་ཞེ་པོ་ཨ་ཡོ་ཟེར་ཡ་ཞིག་འདུག་བ། ཧོ་འདི་རེད། དབུགས་ཕྱུང་བ་ཟེར་འདི་རེད། དོན་དག་འདི་རེད། ཕྱུང་ཟེར་ན་ཕར་བཏང་བའི་སྐད་ཆ་རེད་བ། དབུགས་ནི་དབུགས་རང་རེད། ད་ནམ་རྒྱུན་གྱི་ང་ཚོ་དབུགས་བཏང་ཡ་དེ་རེད་བ། དབུགས་ཆད་དབུགས་དེ་ཕར་བཏང་ཡ་དེ་རེད་ད། ལྷོད་ཤིག་འགྲོ་གི་འདུག་བ། དབུགས་དཀའ་ངལ་མང་པོ་བྱུང་ད་ཡིན་ན་ད་ཅིག་བཤད་སྡུག་སྐད་མང་པོ་རྒྱབ་རྒྱབ་རྒྱབ་བྱས་ཐ་མ་རེ་ཨ་ཡོ་ཡ་ཟེར་ཞིག་འདུག་བ། འོ་དེ་རེད། དབུགས་ཕྱུང་བ་ཟེར་དེ་རེད། འོ་དེ་རེད། དེ་བྱེད་དུས་འོ་དེ་ལ་འགྲེལ་བཤད་དོན་དག་ཚིག་ཁ་ཐུག་གི་ཐད་ཀར་གྱི་འགྲེལ་བཤད་དེ་རེད། དབུགས་ཕྱུང་བ་ཟེར་དེ་དབུགས་ཕྱི་ལོགས་ཕར་བཏང་ཡ་དེ་རེད། དེ་བྱས། ད་དབུགས་ཕྱུང་བ་ཟེར་དེ། དབུགས་ཕྱུང་བ་ཟེར་ཡ་དེ་ལ། ཚིག་མཛོད་ནང་ལ་ད་ལྟ་ཚིག་མཛོད་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཚིག་མཛོད་ད་ཡག་ཤོས་དེ་ག་རེ་ཟེར་ན་བོད་ཀྱི་ཚིག་མཛོད་ཆེན་མོ་རེད་བ། ད་བོད་ཀྱི་ཚིག་མཛོད་ཆེན་མོ་ནང་ལ་ད་ལྟ་དེའི་འགྲེལ་བཤད་ཆ་ཚང་ཡོད་མ་རེད། བྱས་ཙང་ད་ངས་ཀྱི་དཔེ་ཆ་མང་པོ་བལྟ་ཡིན་ཙང་ངས་འགྲེལ་བཤད་དེ་ཚོ་གང་ག་རེད། ད་ལྟ་ངས་ཚིག་མཛོད་ནང་གཟིགས་ཀྱི་ཡིན་ན། དཔེ་བརྗོད་ཁོ་རང་ཡོད་རེད། སེམས། དེ་དབུགས་ཕྱུང་བ་ཟེར་དེ། བོད་ཀྱི་ཚིག་མཛོད་ཆེན་མོ་ནང་ལ་འགྲེལ་བཤད་གཉིས་ཙམ་མ་གཏོགས་ཡོད་མ་རེད། དེ་ངས་འགྲེལ་བཤད་བདུན་འདུག་བ། འོ་དེ་གང་ག་དཔེ་ཆ་མང་པོ་བལྟ་ཅིག་འདི་ན་བཅུག་དེ་རྙེད་ཡ་ཡོད་མ་རེད། ནམ་རྒྱུན་ལས་སླ་པོ། ད་ང་ཚོས་པར་བལྟ་ཚུར་བལྟ་ཅིག་མང་པོ་བཙལ་བཙལ་ནས་ད་དེ་འགྲེལ་བཤད་བདུན། དབུགས་ཕྱུང་བ་ཟེར་དེ་འགྲེལ་བཤད་བདུན་ཡོད་རེད་ད། བ། འོ་དེ་ཅི་ད་འགྲེལ་བཤད་དང་པོ་དེ་ག་རེ་ཟེར་ན་དབུགས་ཕར་ཕྱི་ལོགས་བཏང་ད་གིན་ཞུས་པ་ནང་བཞིན་རེད། ཨ་ཡོ་ཟེར་ཕར་དབུགས་བཏང་ཞིག་འདུག་དེ་རེད། དེ་བྱས། ད་གཉིས་པ་དེ། སེམས་གསོ་བཏང་བ་རེད། ད་སེམས་གསོ་བཏང་བ་ལ་ཡང་དབུགས་ཕྱུང་བ་ཟེར་གྱི་རེད། དབུགས་འབྱིན་པ་ཟེར་དང་དབུགས་ཕྱིན་པ་ཟེར་དོན་དག་གཅིག་པ་རེད། དབུགས་དབྱུང་བ་ཟེར་དོན་དག་གཅིག་པ་རེད། མ་འོངས་པ་རེད། དབུགས་དབྱུང་བ་ཟེར་ན་མ་འོངས་པ་རེད། དབུགས་འབྱིན་པ་ཟེར་ན་འ་བ་ཡ་དང་སྦྱར་བ་འབྱིན་ནས་ཟེར་ད་ལྟ་བ་བྱེད། དབུགས་ཕྱུང་བ་ཟེར་ན་འདས་ཚིག་རེད། དེ་དབུགས་ཕྱིན་པ་ཟེར་དོན་དག་གཅིག་པ་རེད། དེ་བྱས། འོ་རེད། འདི་བྲིས་བཞག་ན་འགྲིག་ཏུ་ཟེར། འབྱིན་པ། དབྱུང་བ། ཕྱུང་བ། འོ་དེ་འདྲ། དེ་འདྲ་བྱས་ན་འོ་དེ་དུས་གསུམ་དེ་དེ་རེད་ད། དང་པོ་འབྱིན་པ་ཟེར་དེ་ད་ལྟ་བ་བྱས། དབུགས་འབྱིན་པ་ཟེར་དེ་ད་ལྟ་བ་བྱས། དབུགས་དབྱུང་བ་ཟེར་དེ་མ་འོངས་པ་བྱས། དབུགས་ཕྱུང་བ་ཟེར་ན་འདས་ཚིག་བྱས། ཨེ་ན་འ་བ་ཕ་ཡ་དང་སྦྱར་ཕྱུང་། དབུགས་ཕྱུང་ཞིག་ཟེར་ཕལ་ཆེར་དེ་སྐུལ་ཚིག་འདུག་ཟིན་ས་ཡོད། གསལ་པོ་དྲན་གྱི་མི་འདུག་ད་དེ་ཕལ་ཆེར་ཡིན་ས་ཡོད། འོ་དེ་འདྲ་བྱས་ནས། འདས་མ་འོངས་ད་ལྟ་འདི་ཚིག་འདི་ག་འདྲ་ཟིན་ན་དོན་དག་གཅིག་པ་རེད། དབུགས་འབྱིན་པ་ཟེར་ན་ད་གིན་ནང་བཞིན་རེད། འོ་ད་གང་ཅི་དོན་དག་དེ་གའི་འདས་ཚིག་རྐྱང་རྐྱང་སྦྱར་འགྲོ་བ་དེ་དབུགས་ཕྱུང་བ་ཟེར་དེ་ལ་གཞན། མ་འོངས་པ་དང་དེ་སྦྱར་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ད་དེ་བྱས་ན་ད་གང་ཅི་དབུགས་ཕྱུང་བ་ཟེར་དེ་འགྲེལ་བཤད་དེ་ག་ཟེར་དབུགས་ཕྱི་ལོགས་བཏང་ཡ་དེ་ཟེར་དང་པོ་དེ། ཐད་ཀར་གྱི་དོན་དག་དེ། ད་དེ་ལ་ཨ་ནི་གཉིས་པ་དེ་དོན་དག་གཉིས་པ་དེ་སེམས་གསོ་བཏང་བ། དབུགས་ཕྱུང་བ་ཟེར་དེ་སེམས་གསོ་བཏང་བ་ཞིག་འདུག་མི་ལ། ད་མི་ཞེ་པོ་ཅིག་སྡུག་བསྔལ་ཞེ་པོ་ཅིག་མནར་བསྡད་ཡོད་ན་དེ་ལ་ཡ་ཨོ་ད་ཁྱེད་རང་འདི་འདྲ་བྱེད་དགོས་མ་རེད། ད་འདི་འདྲ་བྱས་ནས་སེམས་གསོ་བཏང་ཡ་ཞིག་འདུག་འདི་ལ་དབུགས་ཕྱུང་བ་ཟེར་གྱི་རེད། ད་གསུམ་པ་དེ་སྤྲོ་བ་སྐྱེད་པ། སྤྲོ་བ་སྐྱེད་པ་ཟེར་ན་ཨོ་ད་དཔེ་སྤྲོ་བ་སྐྱེད་བཅུག་ཡ་ཞིག་འདུག་གཞན་དག་ལ་ཨོ་ད་དེ་དཔེ་ཡག་པོ་རེད། སྐལ་བ་བཟང་པོ་རེད་ཟེར་མི་གང་ག་མིག་ཆུ་མིག་ཟིང་ཟིང་བྱེད་ཡ་ཞིག་འདུག་ཨོ་དེ་སྤྲོ་བ་སྐྱེད་པ་དེ་རེད། གསུམ་པ་དེ། བཞི་པ་དེ་ངལ་གསོས་པ། ད་ཐང་ཞེ་པོ་ཅིག་སྡུག་བསྔལ་མང་ཅིག་གིས་མནར་ནས་བསྡད་དུས་ཨ་ནི་ཉི་མ་གཅིག་དེ་སྡུག་བསྔལ་ཏོག་ཙམ་མེད་པ་ཆགས་དུས་ཨ་ནི་ང་ཚོ་ངལ་གསོས་པ་རེད་ཞིག་འདུག་ཨོ་དེ་ནང་བཞིན་ཐག་རིང་པོ་ལ་ཕྱིན་བྱས་ཨ་ནི་ངལ་གསོ་རྒྱག་ཡ་ཞིག་འདུག་ཨོ་དེ་ངལ་གསོས་པ་ལ་ཁོ་དབུགས་ཕྱུང་བ་ཟེར་ནས། ད་ལྔ་པ་དེ། དོན་དག་ལྔ་པ་དེ་གནས་སྤར་བ། གནས་སྤར་བ་ཟེར་ན་དཔེར་ན་ངན་སོང་བ་འདྲ་ཞིག་ཡོད་ཡིན་ན། བདེ་འགྲོ་ལ་ཡར་སྤར་ཡ། ཨོ་བདེ་འགྲོ་ལ་ཡོད་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གནས་ལ་ཡར་སྤར་ཡ། ད་དེ་འདྲའི་འདྲ་བོ་ཞིག་གནས་སྤར་བ་ལ་གོ་གི་རེད། ད་དེ་ནས་ཨ་ནི་དྲུག་པ་དེ་ལུང་བསྟན་པ། དོན་དག་དྲུག་པ་དེ་ལུང་བསྟན་པ། ཨོ་ཨ་ནི་ཁྱེད་རང་ཨ་ནི་མ་འོངས་པ་ལ་དེ་ནི་ཨ་ནི་སངས་རྒྱས་གཅིག་གཅིག་གིས་ཨ་ནི་ག་སོགས་དེ་དེ་འདྲ་ཞིག་ལ་ཨ་ནི་ཁྱེད་རང་སངས་རྒྱས་དེ་འདྲ་ཞིག་ཆགས་ཀྱི་རེད་ཟེར་ལུང་བསྟན་ཞིག་འདུག་བ། ཨོ་དེ་ལ་ཡང་དབུགས་ཕྱུང་བ་ཟེར་གྱི་རེད། ཨ་ནི་ཡིད་ཆེས་སྐྱེས་པ། ད་སོ་སོ་གི་ཡིད་ཆེས་ཞིག་འདུག་བ། ད་དངོས་གནས་དྲང་གནས་འདི་ད་དངོས་གནས་རེད་བསམ་བསམ་ཞིག་འདུག་བ། ད་ཡིད་ཆེས་ཞིག་འདུག་བ། ཡིད་ཆེས་སྐྱེ་ཡ་ཞིག་འདུག་བ། འདི་ལ་ཡང་དབུགས་ཕྱུང་བ་ཟེར་གྱི་རེད། དཔེར་ན་རེད་བ། ད་སངས་རྒྱས་ཀྱིས་གསུངས་ཨ་ཙི་ད་དངོས་གནས་སངས་རྒྱས་གསུངས་ཡ་དེ་དངོས་གནས་རང་རེད་ཤག་བསམ་ཡིད་ཆེས་སྙིང་ཐག་པ་ནས་ཡིད་ཆེས་སྐྱེ་ཡ་ཞིག་འདུག་བ། འདི་ལ་དབུགས་ཕྱུང་བ། བྱས་ཙང་དབུགས་ཕྱུང་བ་འདི་ལ་ད་དོན་དག་བདུན་འདུག་བ། དབུགས་ཕྱིར་བཏང་བ། སེམས་གསོ་བཏང་བ། སྤྲོ་བ་སྐྱེད་པ། ངལ་གསོས་པ། གནས་སྤར་བ། ལུང་བསྟན་པ། ཡིད་ཆེས་པ། ཡིད་ཆེས་སྐྱེས་པ། ད་གནས་ད་ནམ་རྒྱུན་ཚིག་མཛོད་ནང་ལ་དོན་དག་གཉིས་སུ་མ་གཏོགས་ཡོད་མ་རེད། འོ་དེ་བྱས། དེ་བྱས། ད་ཡིན་ད། ད་ང་ཚོ་ཕ་གིའི་ད་ལྟ་ཚིག་ཞིག་འདུག་བ། ཡ་གི་སྒང་དེ་ལ་ཚིག་ཞིག་འདུག་བ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ་ཟེར་བ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ་ཟེར་ན། ད་མ་བསྒྲལ་ཟེར་ད། མ་བསྒྲལ་ཟེར་ཡ་དང་མ་རྒལ་ཟེར་བ་དོན་དག་གཅིག་པ་རེད་ཞུ་བ། འོ་དེ། མ་བསྒྲལ་ཟེར། མ་བྱས་ནི། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ལ་བསྒྲལ་ཟེར་དུས་མ་བསྒྲལ། མ་བསྒྲལ་བ་རྣམས་ཟེར་དང་མ་རྒལ་ཟེར་ཏེ། ཆུ་རྒལ་མ་རྒལ་ང་ཚོ་ཆུ་རྒལ་འགྲོ་ཟེར་གྱི་འདུག་བ། འོ་དེ་རྒལ་དེ་རེད། བའོ་ར་ག་བཏགས་རྒ་ལ་རྒལ་ཟེར། མ་རྒལ། མ་རྒལ་ལ་བ་དང་མ་བསྒྲལ་ལ་བ། མ་བསྒྲལ་ལ་བ་དང་མ་རྒལ་ལ་བ་དོན་དག་གཅིག་པ་རེད། ཆོ་ག་ཁ་ཤས་ནང་ལ་མ་རྒལ་བ་རྣམས་བདག་གིས་སྒྲོལ་ཟེར་དེ་འདྲ་ཡོད་རེད་ཡ། མ་རྒལ་བ་རྣམས་བདག་གིས་སྒྲོལ། མ་གྲོལ་བ་རྣམས་བདག་གིས་སྒྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིག་ཟེར། འོ་དེ་འདྲ་ཡ། ཚིག་དེ་གདམ་ག་ཡོད་གདམ་ག། དེ་ཡིན་ཙང་མ་བསྒྲལ་ཟེར་ཡ་དང་མ་རྒལ་བ་ཟེར་ཡ་དེ་དོན་དག་གཅིག་པ་གཅིག་རྐྱང་རེད། རེད་བ། དཔེར་ན་ཆུ་ཅིག་དཔེར་ན། མི་གཅིག་ཆུའི་ནང་ལ་མར་ཐིམ་བྱས་རེད་བ། ཐིམ་བྱས་ནས། ཕར་འགྲོ་མ་ཐུབ་པ་ཡིན་ན། ཐིམ་འགྲོ་བྱས་ནས་འགྲོ་མ་ཐུབ་པ་ཡིན་ན་ད་མ་རྒལ་བ་རེད་བ། ཁོ་ཆུ་དེ་ལ་རྒལ་མ་ཐུབ་པ་རེད་བ། མ་རྒལ་ཟེར་རྒལ་མ་ཐུབ། ཆུ་དེ་རྒལ་མ་ཐུབ་པའི་སྐད་ཆ་རེད། དེ་ནང་བཞིན། འོ་ད། དེ། འོ་དེ་འདྲ་བཞིན་ད་ཞུ་བ་འོ་ད་ད་གོ། ད་སེམས་ཅན་མ་བསྒྲལ་བ་རྣམས་བདག་གིས་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ་ཟེར་བ། ད་འདི་ལ་འགྲེལ་བཤད་མང་པོ་ཡོད་རེད་འདི་ལ། ག་ས། རྗེ་རིན་པོ་ཆེ་གི་གསུང་ནང་ལ་ཡང་འགྲེལ་བཤད་མ་འདྲ་མ་འདྲ་འདི་འདྲ་ཁ་ཤས་ཡོད་རེད། ཨེ་ནི་དྭགས་པོ་ལྷ་རྗེ་མཉམ་མེད་དྭགས་པོ་ལྷ་རྗེ་ཡོད་རེད་བ་བཀའ་བརྒྱུད་ཀྱི། ཁོང་གིས་དྭགས་པོ་ཐར་རྒྱན་ནང་ལ་ཡང་ཏོག་ཙམ་མ་འདྲ་ཡོད་རེད། ད་གང་ཅི་དོན་དག་འདི་དོན་དག་གཅིག་པ་རེད། དོན་དག་གཅིག་པ་བྱས། འགྲེལ་བཤད་རྒྱག་ལ་མ་འདྲ། ད་འགྲེལ་བཤད་ལས་སླ་ཤོས་དེ་རྒྱག་པ་ཡིན་ན་རེད་བ། མ་བསྒྲལ་ཟེར་དང་པོ་དེ་ག་རེ། མ་བསྒྲལ་བ་རྣམས་བདག་གིས་བསྒྲལ་བར་བགྱིའོ། མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ་ཟེར་ཏེ། མ་བསྒྲལ་ཟེར་ཏེ། ད་དེ་མ་རེད། དེ་རེད་ག་ས། དཔེར་ན། ཉོན་མོངས་ལས། ཉོན་མོངས་ལས་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། ཤེས་སྒྲིབ་ལས་མ་བསྒྲལ་བ་རྣམས། མ་གྲོལ་བ་རྣམས་གྲོལ་བར་བགྱིའོ། ཨེ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལས་དབུགས་མ་ཕྱིན་པ་རྣམས་དབུགས་ཕྱིན་པར་བགྱིའོ། དབུགས་དབྱུང་བར་བགྱིའོ། འོ་འདུག་སེ་སྦྱར་རྒྱུ་རེད་ད། ད་ག་འདྲས་རེད། འདི་ལས་སླ་ཤོས་དེ་རེད་ད། མཁྱེན་སོང་ཨ། ལས་སླ་ཤོས་དེ་འདི་རེད་ཞུ་བ། ད་ངས་ཅིག་བལྟ་བ། འོ་དེ་དེ་ག་རེད། འོ་དེ་ད་འདི་འདྲ་ཞིག་འདུག་ངའི་ཚིག་མཛོད་ནང་ང་རང་ཚིག་མཛོད་བལྟ་གི་ཡོད་ད། ང་རེ་བྲིས་ང་རེ་བྲིས་ང་རེ་ངེས་ཀྱི་མི་འདུག་ད་འགྲེལ་བཤད་དེ་གཞན་དག་ན་ཡོད་མ་རེད་ད། ཚིག་མཛོད་གཞན་དག་ན་ཟེར་ག་ཁྲ་ངེས་ཀྱི་མ་རེད་ད། འོ་དེ་བྱས། འོ་དེ་ད་དེ་མ་བསྒྲལ་བ་ན་འདི་འདྲ་རེད་ཤག་ད་དེ་འདུག་བ། ཉོན་མོངས་ལས་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། ཉོན་མོངས་ཟེར་དེ་རེད་བ། ཉོན་མོངས་ཟེར་དེ་ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་གྱི་འདུག་བ། ཕྲག་དོག་ཟེར་འདྲ་མི་འདྲ་ཞིག་འདུག་བ། འོ་འདི་ལ་ཡ་ཨེ་ནི་ཉོན་མོངས་ཟེར་གི་ད་ཉོན་མོངས། འོ་ཉོན་མོངས་ཟེར། ད་ཤེས་སྒྲིབ་ཟེར་གྱི་འདུག་བ། ཤེས་སྒྲིབ་ཟེར་དེ་ང་ཚོ་འདི་རེད་ད། ལས་སླ་པོ་གོ་བདེ་པོ་བཤད་ན་ཤེས་སྒྲིབ་ཟེར་དེ་ཤེས་པ་ལ་སྒྲིབ་པ་ཟེར། ཤེས་པ། ཤེས་བྱ་ཤེས་པ་ལ་སྒྲིབ་པ། དཔེར་ན་ང་ཚོ་གང་ག་ཧ་གོ་གི་མི་འདུག་བ། གཞན་དག་ཕར་ཞིག་མི་གཞན་དག་ཅིག་བསམ་བློ་ནང་ལ་ག་རེ་ཡོད་མེད་ང་ཚོ་ཧ་གོ་གི་མི་འདུག་བ། བྱས་ཙང་འདི་འདྲའི་གི་ཤེས་ཡ་ལ་སྒྲིབ་ཀྱི་ཡོད་རེད། ཤེས་སྒྲིབ་ཟེར་དེ། འོ་མི་གཞན་དག་གི་དཔེར་ན་གནས་ཚུལ་འཛམ་བུ་གླིང་གནས་ཚུལ་གང་ང་ཚོ་ཤེས་ཀྱི་ཡོད་མ་རེད་བ། རེད་བ། འོ་འདི་ཤེས་པ་ལ་ཡ་ཨེ་ནི་སྒྲིབ་མཁན་དེ་ལ་ཨེ་ནི་ཤེས་སྒྲིབ་ཟེར་ད། འོ་ཤེས་སྒྲིབ་ཟེར་དེ་རེད་ད། གཞན་ཡང་ཤེས་སྒྲིབ་ཟེར་དེ་གོ་ཁག་པོ་རེད་འདུག་བ། འོ་ཤེས་བྱ་ཤེས་པ་ལ་སྒྲིབ་པ། ཉོན་སྒྲིབ་ཟེར་དེ་སོ་སོའི་གི་ཉོན་མོངས། ཉོན་མོངས་ཟེར་དེ་ཨེ་འདི་རེད། ག་སོ་སོ་སོ་ལ་དཀའ་ངལ་སྤྲད་མཁན་རེད་ད། སོ་སོ་མ་སྐྱིད་པ་བཟོ་མཁན་ཞིག་འདུག་བ། དེ་ལ་ཉོན་མོངས་ཟེར། འདོད་ཆགས། ཞེ་སྡང་། ཁོང་ཁྲོ་དེ་འདྲ་བྱས་ན་སོ་སོ་མ་སྐྱིད་པ་ཆགས་ཀྱི་འདུག་བ། དེ་སོ་སོ་མ་སྐྱིད་པ་བཟོ་མཁན་དེ་ལ་ཉོན་མོངས་བྱས། སོ་སོའི་གི་ཤེས་བྱ་གཞན་དག་ཤེས་ཡ་ལ་ཤེས་པ་ལ་ཨེ་ནི་གེགས་བྱེད་མཁན་སྒྲིབ་མཁན་དེ་ལ་ཤེས་སྒྲིབ་ཟེར་རེད་བ། འོ་དེ་འདྲ་བྱས་ནས་ད་གང་ཅི་ཤེས་སྒྲིབ་དང་ཉོན་སྒྲིབ་ཟེར། འོ་ད་འདུག་ཟེར་རེད་ད། མཁྱེན་སོང་ང་། འོ་བྱས་ཙང་ད་དང་པོ་དེ་ཉོན་མོངས་རེད་འདུག་བ། སེམས་ཅན་མ་བསྒྲལ་བ་རྣམས་བདག་གིས་བསྒྲལ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་ཟེར་བ། མ་གྲོལ་བ་རྣམས་ཨ་ནི་ག་ས་གྲོལ་བར་བགྱིའོ། འོ། ཨ་ནི་དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། འོ་འདི་རེད། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། འོ་ད་དང་པོ་དེ་ག་རེ་ཟེར་ན། སེམས་ཅན་མ་བསྒྲལ་བ་རྣམས་ཟེར་ན་སེམས་ཅན་ཉོན་མོངས་ལས་མ་བསྒྲལ་བ་རྣམས། རེད་བ། ཨ་ནི་བསྒྲལ་བར་བགྱིའོ། ངས་འགྲེལ་པ་བྲིས་ཀྱི་ཡིན། སེམས་ཅན་ཉོན་མོངས་ཞེ་པོ་ཡོད་མཁན་དེ་ཚོ་ངས་ཉོན་མོངས་མེད་པ་བཟོ་གི་ཡིན་ཟེར། དོན་དག་དེ་རེད་བ། འདོད་ཆགས་མེད་པ་བཟོ་གི་ཡིན། ཞེ་སྡང་མེད་པ་བཟོ་གི་ཡིན། ཁོང་ཁྲོ་མེད་པ་བཟོ་གི་ཡིན། དེ་སོ་སོས་དམ་བཅའ་བཞག་ཡོད་ད། ཁས་ལེན་ར་མ་ཟེར་ཅིག་དམ་བཅའ་བཞག་ཟེར་ན་རེད། དེ་བྱས་ད་མ་གྲོལ་བ་ཟེར་ན་ཤེས་སྒྲིབ་དག་གི་ཡོད་བ། ད་ཤེས་བྱ་ཐམས་ཅད་ཤེས་པ་ལ་སྒྲིབ་ཡ་ཞིག་འདུག་བ། ཨོ་དེ་སྒྲིབ་པ་ཡོད་མཁན་དེ་ཨ་ནི་ངས་སྒྲིབ་པ་དེ་མེད་པ་བཟོ་གི་ཡིན་ཟེར། ད་གཉིས་པ་དེ། ཤེས་སྒྲིབ་ལས་མ་གྲོལ་བ་རྣམས་བདག་གིས་དགྲོལ་བར་བགྱིའོ་ཟེར་བ། ད་དབུགས་མ་ཕྱིན་པ་ན་ཟེར་ན་ད་དབུགས་མ་ཕྱིན་པ་ཟེར་ན་འདི་རེད། དབུགས་ཕྱུང་བ་ཟེར་དེ་ལོགས་ཀ་རེད་བ། དབུགས་མ་ཕྱིན་པ་ཟེར་ཡ་དེ་ད་སྡུག་བསྔལ་ཡོད་མཁན་དེ་ཟེར་ད། རེད་བ། སྡུག་བསྔལ་ཞེ་པོ་ཅིག་མནར་བསྡད་མཁན་དེ་རེད་བ། དཔེར་ན་དམྱལ་བའི་སྡུག་བསྔལ་དང་། ཡི་དྭགས་ཀྱི་སྡུག་བསྔལ་དང་། ཨ་ནི་ག་ཚ། ཨ་ནི་དུད་འགྲོའི་སྡུག་བསྔལ་དང་། འོ་འདུག་སེ་ཡོད་རེད་བ། ངན་སོང་གསུམ་གྱི་སྡུག་བསྔལ་དེ་ག་ནང་བཞིན་ད་འགྲོ་བ་རིགས་དྲུག་གང་ག་སྡུག་བསྔལ་ཡོད་རེད་བ། འོ་དེ་སྡུག་བསྔལ་གྱི་དབུགས་སྡུག་བསྔལ་གྱི་དབུགས་མ་ཕྱིན་པ་རྣམས། དབུགས་མ་ཕྱིན་པ་ཟེར་ན་ད་སྡུག་བསྔལ་ཡོད་བསྡད་མཁན་དེ་ཚོ་ཟེར་བ་ད། ཨ་ནི་སྡུག་བསྔལ་མེད་པ་བཟོ་གི་ཡིན་ཟེར་ད་གསུམ་པ་དེ། ད་གང་ཅི། དང་པོ་དེ་ཉོན་མོངས་ལས་མ་བསྒྲལ་བ་རྣམས་ངས་བསྒྲལ་བ་བྱེད་ཀྱི་ཡིན། གཉིས་པ་དེ་ཤེས་བྱ་ཐམས་ཅད་ཤེས་པ་ལ་སྒྲིབ་པ་ཡོད་མཁན་གྱི་གང་ཟག་དེ་ཚོ་ངས་ཤེས་བྱ་ཐམས་ཅད་ཤེས་པར་བྱེད་ཀྱི་ཡིན། གྲོལ་བར་བྱེད་ཀྱི་ཡིན། ཨ་ནི་སྡུག་བསྔལ་ཡོད་མཁན་ངན་སོང་གསུམ་གྱི་སྡུག་བསྔལ་དང་དེ་ག་ནས་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཡོད་མཁན་དེ་ཚོ་གང་ག་ངས་སྡུག་བསྔལ་མེད་པར་བཟོ་གི་ཡིན། ད་ཐ་མ་གསུམ་པ་དེ། ཨ་ནི་ཡོངས་སུ་མྱ་ངན་ལས་མ་འདས་པ་ནི་ཟེར་ད་དེ་རེད་བ་ད། འཁོར་བ་ལས་མ་གྲོལ་བ་དེ་ཚོ་ངས་འཁོར་བ་ལས་གྲོལ་བར་བྱེད་ཀྱི་ཡིན་ཟེར་ཡ་རེད་བ་ད། དེ་འདྲ་རེད་ཟེར་བ་ད། འོ་དེ་བྱས་ནས་ད་ཡི་གེ་དེ་གཅིག་རེད། ད་འགྲེལ་བཤད་རྒྱག་སྟངས་གཅིག་འདི་རེད། ད་ཡང་འགྲེལ་བཤད་གཉིས་པ་དེ། ཞུ་བ། ཨོ། འདི་ག་རེ་ཟེར་ན་འདི་རེད་ཤག་འདི་ཡང་མི་ཡ། ད་ལྟ་འདི་གསུང་ཡ་འདི་རྗེ་རིན་པོ་ཆེའི་གསུང་རེད། ཡིན་ནའི་འདི་ག་བ་ཡ་ཁུངས་གཏུགས་ཟེར་ན་མན་ངག་སྙེ་མ་ཟེར་གྱི་འདུག་མན་ངག་ད་སྔགས་ཀྱི་གཞུང་མན་ངག་སྙེ་མ་དང་རྡོ་རྗེ་མཁའ་འགྲོ། རྡོ་རྗེ་མཁའ་འགྲོའི་རྣམ་བཤད་ཟེར། འོ་འདི་གཉིས་ལ་ཁུངས་གཏུགས་ནས་གསུངས་ཤག་དེ་བྱས། ད་དེ་ནས་ནི། རྗེ་རིན་པོ་ཆེ་གི་གསང་འདུས་བསྐྱེད་རིམ། གསང་འདུས་དཀའ་གནད་ཟིན་བྲིས་ཟེར་ནང་ལ་དེ་ག་ནས་གསུངས་ཤག་དེ། དེ་བྱས། ད་ཡང་གཉིས་ཀ། འགྲེལ་བཤད་གཉིས་པ་དེ་ག་རེ་ཟེར་ན་འདི་རེད་ཤག་ཞུ་བ་ད། ད་གིན་དེ་བཞིན་ཆེད་དུ་དོ། ད་འགྲེལ་བཤད་གཉིས་པ་དེ། དེ་ག་འདི་ཡང་རྗེ་རིན་པོ་ཆེའི་འགྲེལ་བཤད་རེད། འདི་ག་རེ་ཟེར་ན་འདི་རེད་ཤག་དེ་ཞུ་བ། སྒྲིབ་པ་གཉིས་ཀ་ལས་མ་བསྒྲལ་བ། དང་པོ་དེ། མ་བསྒྲལ་བ་རྣམས་ཟེར་ཏེ་སྒྲིབ་པ་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཀ་ལས་མ་བསྒྲལ་བ་རྣམས་ངས་བསྒྲལ་བར་བྱེད་ཀྱི་ཡིན། ཨ་ནི། མ་གྲོལ་བ་ཟེར་ཏེ། ཨ་ནི་ཤེས་སྒྲིབ་ལས་མ་གྲོལ་བ་རྣམས་ངས་གྲོལ་བར་བྱེད་ཀྱི་ཡིན། དེ་ཏེས་ཁག་པོ་འདུག་གོ་ཁག་པོ་འདུག་གོ་ཁག་པོ་ཟེར་བ་རེད། ད་འདི་འདྲ་རེད་ཟེར་ཤག་འདི་བྱས། ད་གསུམ་པ་དེ་སྡུག་བསྔལ་གྱི་དབུགས་མ་ཕྱིན་པ་ན། སྡུག་བསྔལ་དབུགས་འབྱིན་པར་བྱེད་ཀྱི་ཡིན་ཟེར་བྱས། ད་གང་ཅི་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མ་འདྲ་རེད་མ་གཏོགས་དོན་དག་གཅིག་པ་རུ་སླེབས་སོང་ང་། ད་དེ་ནས་དེ་རེད། གསུམ་པ་དེ། རྗེ་སྒམ་པོ་པ། རེད་བ། རྗེ་སྒམ་པོ་པ་ཟེར་དུས་ཁོང་ད་མི་འདི་རེད་བ། ཁ་ས་བཀའ་བརྒྱུད་ཀྱི། རྗེ་བཙུན་མི་ལ་རས་པའི་ནི་དངོས་སློབ་རེད་བ། མི་སེར་བའི་རྩ་ཆེན་པོ་མཚུངས་རེད་བ། འོ་ཁོང་གིས་ག་འདྲས་གསུངས་འདུག་ཟེར་ན། ད་ཡི་གེར་ད་འགྲེལ་བཤད་སྐྱོན་སྟངས་དེ་ལ་ཁོང་གིས་འགྲེལ་བཤད་སྐྱོན་སྟངས་དེ་དེ་དྭགས་པོ་ཐར་རྒྱན་ནང་ལ་རེད། ལམ་རིམ་དྭགས་པོ་ཐར་རྒྱན་ནང་ག་རེ་ག་འདྲས་གསུངས་ཡོད་ཟེར་ན། དང་པོ་དེར་ད་མ་བསྒྲལ་བ་ཟེར་དེ། དེ་འདྲ་གསུངས་ཤག་ངན་སོང་གི་སྡུག་བསྔལ་ལས་མ་བསྒྲལ་བ་རྣམས་དེ་ལས་བསྒྲལ་བ་དང་གསུངས་ཤག་ད་དེ་ངན་སོང་ལ་བྱས་ཤག་ད་རྗེ་རིན་པོ་ཆེ་གིས་ཉོན་སྒྲིབ་ལ་སྐྱོན། ཁོང་གིས་ངན་སོང་གི་སྡུག་བསྔལ་ལ་སྐྱོན་འདུག་གཉིས་པ་དེ་ཉོན་མོངས་ཀྱི་འཆིང་བ་ལས། ཉོན་མོངས་ཀྱི་འཆིང་བའི་ལྕགས་སྒྲོག་ལྟ་བུ་ལས་མ་གྲོལ་བ་རྣམས་གྲོལ་བར་བགྱིའོ། གཉིས་པ་དེ་ཉོན་མོངས་ལ་སྦྱར་གནང་འདུག་དྭགས་པོ་ཐར་རྒྱན་ནང་ལ། ད་གསུམ་པ་དེར་ད། ཉན་རང་གི་ཨ་ནི་ཐེག་པ་ཆེན་པོར་དབུགས་མ་ཕྱིན་པ་ན། ཐེག་པ་ཆེན་པོ་དབུགས་ག་ས་ཐེག་པ་ཆེན་པོར་དབུགས་དབྱུང་བ་དང་གསུངས་ཤག་ད་དབུགས་དབྱུང་བ་ཟེར་གྱི་རེད་བ། དབུགས་མ་ཕྱིན་པ་དབུགས་དབྱུང་ཟེར་དེ་ཐེག་པ་ཆེན་པོ་ལ་ཡར་བཀྲི་ཡ་དེ་རེད་དོ། རྗེ་སྒམ་པོ་པ་གིས་ནི་གསུང་སྟངས་བྱེད་ཀྱི་ཡིན་ན། དང་པོ་དེ་སྡུག་བསྔལ་ལས་མ་བསྒྲལ་བ་ན་སྡུག་བསྔལ་ལས་བསྒྲལ་བར་བྱེད། ཨ་ནི་ག་ས། མ་གྲོལ་ཟེར་ཉོན་མོངས་ལས་མ་གྲོལ་བ་དེ་ཉོན་མོངས་ལས་གྲོལ་བར་བྱེད་ཀྱི་ཡིན། ད་དབུགས་མ་ཕྱིན་པ་ཟེར་ནི་ཐེག་པ་ཆེན་པོ་ལ་མ་སླེབས་པ་དེ་ཚོ་ངས་ཐེག་པ་ཆེན་པོ་ལ་ཡར་སྐྱེལ་གྱི་ཡིན་ཟེར་རེད་ཟེར་ད། གསུམ་པ་དེ། འོ་དེ་འདི་འགྲེལ་བཤད་སྙིང་རྗེ་པོ་འདུག་འོ་ད་གང་ག་ལ་འགྲེལ་བཤད་གང་ག་ད། འགྲེལ་བཤད་སྐྱོན་སྟངས་མ་འདྲ་བ་མཁས་པས་བཤད་ན་གང་ཡང་བདེན་ཟེར་གྱི་འདུག་བ། དེ་ནང་བཞིན་ད་གང་ཅི་གང་ག་གོ་ཡ་ཡོད་ད་གཅིག་པ། ག་རེ་གོ་ན་འགྲིག་འགྲིག་ན་འགྲིག་འགྲིག་གི་རེད། དེ་འདྲས་བྱས། ཨ་ནི་ཡང་ག་རེ། ད་ཡང་འདི་ལ་མང་པོ་འདུག་ཡ་དེ། འགྲེལ་བཤད་སྐྱོན་ན། ད་ཡང་། ངན་སོང་གི་སྡུག་བསྔལ་ལས་མ་བསྒྲལ་བ་དང་། བདེ་འགྲོའི་སྡུག་བསྔལ་ལས་མ་གྲོལ་བ་དང་། སྒྲིབ་གཉིས་ལས་དབུགས་མ་ཕྱིན་པ་དེ་འདྲའི་སྦྱར་སྟངས་གཅིག་འདུག་བ། བདེ་འགྲོའི་སྡུག་བསྔལ། ངན་སོང་གི་སྡུག་བསྔལ་ལས་མ་གྲོལ་བ་རྣམས་བདག་གིས་བསྒྲལ་བར་བགྱིའོ། བདེ་འགྲོའི་སྡུག་བསྔལ་ལས་མ་གྲོལ་བ་རྣམས་བདག་གིས་བསྒྲལ་བར་བགྱིའོ། ཨ་ནི། སྒྲིབ་གཉིས་ལས་དབུགས་མ་ཕྱིན་པ་རྣམས་ དེ་ཉིད་ལས་དབུགས་ཕྱུང་བར་བགྱིའོ། དེ་འདྲའི་འགྲེལ་སྟངས་གཅིག་བྱས། ད་ཡང་སྡུག་བསྔལ་ད་དེ་ལས་མང་པོ་ད་མང་པོ་ལབ་ན་མགོ་བོ་རེད་རེད་དོ། ད་གང་ཅི་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། གཉིས་བྱས་ན་འགྲིག་གི་རེད། རྗེ་སྒམ་པོ་པའི་གསུང་ཡག་ཅིག་འདུག་བ། དེ་དང་རྗེ་རིན་པོ་ཆེ་གསུང་ཡག་དེ་གཉིས་ག་རེ་ལབ་ན་གཅིག་པ་རེད། ཁྱད་པར་ཡོད་མ་རེད། འོ་འདུག་ཟེར་ནས་དགོངས་པ་བཞེས་དང་རེད་བ། འོ་དེ་འདྲས་བྱས་ནས། ད་དུང་འགྲེལ་བཤད་གཅིག་གཉིས་ཤིག་འདུག་དེ་ད་ཞུ་མི་དགོས་པ་བྱས་རེད་བ། དབུ་འཁོར་ར་ཅིག་རེད་བ། འོ་དེ་འདྲས་བྱས། དེ་འདྲས་བྱས། ད་དེ་ནས་ཨ་ནི་ག་རེ། ད་ངས་ནམ་རྒྱུན་གང་ཞིག་ཡོད་ཟེར་ན་ང་རང་གི་ནམ་རྒྱུན་བཤད་རྒྱུ་འབྱོར་བ། ང་རང་བཤད་རྒྱུ་དེ། འདི་ན་བཅུག་བཞག་ད་ངས། བཅུག་ཅིག་ངས་ཉན་རྒྱུ་ཡོད། ང་རང་ཡར་མར་འཁྱམ་འཁྱམ་འགྲོ་དུས་ཉན་གྱི་ཡོད། བཤད་ནམ་རྒྱུན་ད་ཤག་ལ་ཉན་ཡ་རག་མི་འདུག་བ། ཕལ་ཆེར་བྲིས་ལྟ་ཅིག་ཤག་འཁྱམ་འཁྱམ་འགྲོ་དུས་ངས་ཨའི་པོཌ་ཟེར་གྱི་འདུག་བ། ཕྱི་རྒྱལ་གྱི་སྤུ་གུ་དེ་ཚོ་ཉན་ཡ། སྤུ་གུ་དེ་ཚོ་ད་ཁོ་ག་རེ་ཡིན་རྒན་གོག་དེ་ཚོ་བཤད་དེ་བཤད་ཉན་མཁན་ཚ་བོ་ཞིག་ཐོབ་ཡོད་ཀྱི་རེད། ངས་བཤད་ཉན་གྱི་ཡོད་མ་རེད། ངས་སློབ་སྦྱོང་བྱེད་ཀྱི་ཡོད། དབྱིན་ཇི་སློབ་སྦྱོང་བྱས། ཡར་མར་རྒྱལ་བ་རིན་པོ་ཆེ་གསུང་ཆོས་ཉན། དབྱིན་ཇི་ནང་གསུང་ཆོས་དེ་ཚོ་ཉན་དེ་ཚོ། ད་ང་རང་གིས་དེ་ཉན་གྱི་ཡོད། ང་རང་ཉན་བྱས་ནས་སོ་སོ་གི་ང་རང་གི་ནོར་འཁྲུལ་ཕྱིན་པ་དང་། ད་ག་ནང་བཞིན་གྱི་ཅིག་ཆད་ལྷག་བྱུང་སོང་བ་དང་། ཡང་སྐབས་རེ་སྐབས་རེ་ད་ངས་ཡང་མཚམས་མཚམས་བཤད་མ་ཤེས་བྱས་མི་ལྐུགས་པ་རེད་ད་ང་། སྐད་ཆ་བཤད་དུས་ནོར་གི་རེད། འོ་དེ་འདྲ་ཡིན་ན་ཡང་རྣམ་པ་ཚོས་དགོངས་པ་བཞེས་ཕྱོགས་མ་ནོར་གནང་དགོས་རེད། ད་ཡང་ཁོས་ཁྱད་མཚར་ཅིག་ལབ་སོང་བསམ་བསམ་དེ་འདྲ་དགོངས་སྲིད་ཀྱི་རེད། དེ་དེ་འདྲ་ཡོད་ན་ཨ་ནི་ངས་དགོངས་དག་ཞུ་གི་ཡིན་ད་རེད་བ། དེ་བྱས་ད་དེ་དེ་ཞུ་ཨ། ད་ངས་དེ་བྱས། ད་ཁ་སང་ངས་ཅིག་ཞུས། ང་ཉན་དུས་ཡང་དེ་འདྲ་ང་རང་ཉན་པ་རེད་བ། ཡང་དེ་ཏོག་ཙམ་ཁྱད་མཚར་ཅིག་རེད་ཤག་བསམ་སོང་དྲན་སོང་དེ། ངས་ག་ལབ་ཟེར། ངས་ལབ་ཡག་ཡིན་རྒྱུ་དོན་དག་ག་རེ་ཟེར་ན་བོད་ལ་མེ་ཏོག་དཀོན་པོ་ཡོད་རེད་ཟེར་ཡག་གི་ཚབ་ལ་ངས་བོད་ལ་མེ་ཏོག་ཡོད་མ་རེད་ལབ་འདུག་དེ་ལབ་དུས་ང་རང་གད་མོ་ཤོར་སོང་། ད་ཁ་ཤས་ཀྱིས་དྲན་གྱི་རེད། ད་ཁོ་བོད་ལ་རྒྱུན་སླེབས་མ་མྱོང་། བོད་ལ་མེ་ཏོག་ཡོད་མ་ག་རེ་ཟེར་སྨྱོ་ལབ་ཞུ་རྒྱག་འདུག་བོད་ད་དུང་ཁམས་ཕྱོགས་འདུག་བ་དང་ཀོང་པོའི་མེ་ཏོག་ད་ལྟ་དེ་ཚོ་རྒྱ་གར་ཡོད་ནི་ཞིག་འདུག་བ། ད་ཡིན་ནའི་སྤྱིར་བཏང་བྱས་པའི་ནི་རེད་བ། ཀོ་ཏོག་ཙམ་དཀོན་པོ་འདུག་བ། ད་རེད་བ། དབུས་གཙང་དང་ད་དེ་ཡིན་ཏོག་ཙམ་ད་ལྷག་པར་དུ་དགུན་ཁ་འདུག་བ། མེ་ཏོག་སྐྱེ་ཁག་པོ་ཡོད་རེད་བ། དེ་ཡང་དགོངས་པ་བཞེས་པ་དང་། ངས་བྱས་ཙང་ང་རང་ཁ་སང་གད་མོ་ཤོར་སོང་། ང་རང་ལ་ད་མི་གི་ད་ཁོ་ཁྱད་མཚར་མེ་ཏོག་ཡོད་མ་ཟེར་ག་རེ་ཟེར། ང་ཚོ་བོད་ལ་མེ་ཏོག་མེད་ཟེར་ག་རེ་ཟེར་ཡོད་རེད། མེ་ཏོག་ཡོད་ན་ཞིག་ཡོད་མ་ཟེར། ད་མེ་ཏོག་ཞེ་པོ་དེ་འདུག་བ། རེད་བ། དེ་ད་ལྟ་འདི་ཞིག་ཡོད་རེད། ཁ་སང་མེ་ཏོག་ཤང་ཤང་ཟེར་ཞིག་འདུག་བ། ཇོ་བོ་རྗེ་གི་གསུང་རེད། བོད་ལ་མེ་ཏོག་ཤང་ཤང་དེ། ཨ་ནི་རྒྱ་གར་ཡོད་ན་ངས་གསེར་སྤྲད་ཉོ་གི་ཉོ་ས་རེད་སོང་ད། རེད་བ། དེ་ནི་མེ་ཏོག་ཡོད་ད་རེད་བ། ཡང་ངས་ཀྱི་བྱས་ཙང་ང་ཚོ་མེ་ཏོག་ཡོད་མ་ཟེར་ད་ཏོག་ཙམ་ཁོ་མེ་ཏོག་དཀོན་པོ་རེད་ཟེར་དེ་ཚབ་ལ་ངས་ཐོབ་བྱ་གོ་བྱ་ཡང་ཁ་ནས་ཤོར་འདུག་འདུག་བ། ཅི་རང་དཀོན་པོ་རེད་བ། ད་དགུན་ཁ་འདུག་བ་དཀོན་པོ་རེད་བ། དེ་བཞིན། འོ་དེ་འདྲ་ཞིག་མ་གཏོགས་ཅིག་གིས་ད་མི་ག་ཁམས་ཕྱོགས་འདུག་བ་ལ་སེ་དེ་རེད་བ། པར་དེ་ཚོ་དང་ཨ་ནི་རྒན་པ་དེ་ཚོ་ཞེས་གསུངས་དང་ཁོང་ཚོ་ཁམས་ཕྱོགས་དང་ད་ག་ནང་བཞིན་ཨ་མདོ་ངོས་ཕྱོགས་དང་ད་དེ་ད་ས་ཆ་ག་ཚོད་མ་རོང་ཀོང་པོ་དེ་ཚོ་ཚོ་ནང་དུ་ཞེ་པོ་འདུག་བ། ཤིང་སྡོང་དེ་ཚོ་ག་འདྲ་ག་འདྲ་འདུག་ད་ཧང་སང་ཡ་རེད་བ། འོ་དེ་འདྲ་བྱས། འོ་འདི་ཡང་ངས་གསལ་བཤད་ཅིག་ཞུ་བ་རེད་བ། གཞུག་མ་ཡང་དེ་མོ་བ་བྱས་གཞུག་མ་འོ་ད་ཁོས་ལ་ཡ་དེ་ནོར་ཤག་བསམ་ཡ་དེ་ཡང་ཕར་གསལ་བཤད་ཞུ་གི་འདུག་དེ་བྱས། དེ་བྱས་བྱས། ད་དེ་ནས། ཁ་སང་ངས་མེ་ཏོག་ཤང་ཤང་ཟེར་དེ་ངས་ཨིན་ཇི་སྐད་ཆ་མ་ཟེར་རི་སར་ཆི་ཏོག་ཙམ་བྱས་ཡིན། ཞིབ་འཇུག་ཏོག་ཙམ་བྱས་པ་ཡིན་ངས། མེ་ཏོག་ཤང་ཤང་ཟེར་དེ། མེ་ཏོག་ཤང་ཕྲན་ཟེར་རྣམ་པ་ཚོས་ཟེར་མཁྱེན་གནང་གི་འདུག་ཤང་ཕྲན། ཤ་ང་ཤང་། ད་རེས་ད་གི་དྲི་ལ་དྲིལ་བུ་ཟེར། ཤང་དྲིལ་ཟེར། མེ་ཏོག་སེར་པོ་ཞིག་འདུག་བ། ད་ཡིན་ན་ཕར་ལྟ་དུས་ནི། དེ་མེ་ཏོག་ཤང་ཤང་ཟེར་དེ་མེ་ཏོག་ཤང་ཕྲན་རེད་ཟེར་ཚོད་དཔག་བྱས་རེད་མ་གཏོགས་བརྒྱ་ཆ་100་རེད་གསུངས་ཡོད་མ་རེད་ད། ད་ལྟ་དུང་དཀར་ཚིག་མཛོད་ཆེན་མོ་ནང་འདུག་བ། དེ་ན་ཚེ་ཏན་ཞབས་དྲུང་རིན་པོ་ཆེ་གིས་དེ་འདྲ་ཞིག་གསུངས་ཤག་དུང་དཀར་ཚིག་མཛོད་ནང་ལ་མེ་ཏོག་ཤང་ཤང་ཟེར་དེ་ཇོ་བོ་རྗེ་གིས་བསྟོད་པ་གནང་བསྟོད་བསྔགས་གནང་ས་མེ་ཏོག་ཤང་ཤང་ཟེར་དེ་མེ་ཏོག་ཤང་ཕྲན་མིན་འགྲོ་གསུངས་ཤག་བྱས་ཙང་ངས་དེ་བཙལ་བ་ཡིན་ད། ངས་དེ་ཨིན་ཊར་ནེཊ་ཟེར་འདུག་བ། ད་དྲ་རྒྱ་ནང་ལ་ཡར་མར་བཙལ་བཙལ་མེ་ཏོག་ད་སྨན་གཞུང་ནང་ལ་འདུག་དུས། སྨན་གཞུང་ནང་ལ་འདུག་སྨན་གཞུང་ནང་ལ་ག་ད་ཚིག་དེ་དེ་ངས་བྲིས་ཐུབ་མི་འདུག་བ། ངས་ཚིག་མཛོད་ནང་བྲིས་ཡོད། ཨིན་ཇི་གི་ག་ས་ད་འདི་ལ་ཡ། ད་ཚིག་དེ་བརྗེད་ཤག་དེ་སྨན་གཞུང་ནང་འདུག་སྨན་གཞུང་རྡ་རམ་ས་ལ་ནས་བཏོན་སྨན་གཞུང་གི་དེ་འདྲ། ཨིན་ཇི་གི་པར་མང་པོ་ཡོད་ཞིག་འདུག་བ། དེ་ན་ཤང་དྲིལ་ཟེར་དེ་ཟེར་ད། ཤང་དྲིལ་ཟེར་དེ་ལ། དེ་ད་ཚིག་དེ་ད་ངས་འགྲེལ་བཤད་དེ་ཡག་པོ་དྲན་ཞིག་དེ་ད་མི་འདུག་དེ་རིང་ཁྱེར་མི་འདུག་བ། ངས་དེ་ཁྱེར་མི་འདུག་ངས་བྲིས་བཞག་ཡོད། ད་ཁྱེར་མི་འདུག་འོ་དེ་ནི་འདི་ལྟར་བ་མེ་ཏོག་ཤང་དྲིལ་ཟེར་དེ་ཞེ་དྲག་སྙིང་རྗེ་པོ་ཞིག་མི་འདུག་ད་དྲང་པོ་བཤད་ན་ཡང་། ཤང་ཤང་ཟེར་དེ་ཡང་མེ་ཏོག་དེ་ཞེ་པོ་ཞིག་རེད་ཇོ་བོ་རྗེས་གསུངས་རེད་བ། ཤང་དྲིལ་ཟེར་དེ་མིན་འགྲོ་ཟེར་བཞིན་དེ་ངས་དེ་ཨ་ཡིན་མིན་དོགས་པ་དེ་ཟ་གི་འདུག་ང་། ཁ་སང་ཤང་ཏི་ཟེར་དེ་དེ་ཙམ་སྙིང་རྗེ་པོ་ཅིག་དང་ཡང་། ག་འདྲ་ཡིན་ན་དེ་ཞེ་དྲག་རང་ཞིག་དང་རེད་བ། ཨིན་ཇི་ནང་ལ་ག་རེ་ཟེར་དེ་ལ་ཡ། ཨིན་ཇི་ནང་གཅིག་ལབ་བཞག་ད། གཅིག་བྱས་ན་ངས་འདི་ན་ཡོད་ཀྱི་རེད་ཞུ་བ། སྐར་མ་ཞུ་བ། ལམ་འགྲོ་རྒྱུ་ཡོད་ན་ངས་བྲིས་བྲིས་ཁྱེར་ཡོད་ད། ཤང་ཏི་རེད་བ། ཤང་ཏི། ཨིན་ཇི་ནང་ལ་ཡ་ག་ས། ཞུ་བ་ཤང་ཏི་འདི་ལ། Primula sikkimensis རེད་བ་རེད་བ། དེ་འདྲ་རེད་བ། ད་མི་སྒྲ་གདངས་འདི་ཏག་ཏག་རེད་ཡོད་མེད་མི་ཤེས་ད། འོ་དེ་ད་དེ་གཟིགས་དང་རེད་བ། PRI བྱས་རེད་བ། MULA SIKKIMENSIS། ད་ངས་འདི་ལ་ཡ་དེ་ཁ་ཟེར་ནས་གཞུག་མ་ཡང་སྒྲ་ནང་བཅུག་དུས། ཁ་དག་པོ་མེད་ན་ད་ཡང་ཨ་ལས་དག་ཆ་འདི་འདྲ་བྲིས་བཞག་ཟིན་ལམ་སང་བསྔོག་ཡ་འདུག་དེང་སང་དྲ་རྒྱ་ནང་ལ་བསྔོག་ན་ལམ་སང་གཟིགས་རེད། སྙིང་རྗེ་པོ་དེ་ཙམ་མི་འདུག་འདི་ཡིན་ན། དེ་ཡིན་ན་འདི་ཡིན་ཨ་ཡིན་མིན་དྲན་འདུག་ཇོ་བོ་རྗེ་གིས་འདི་འདྲའི་བསྟོད་བསྔགས་སེམས་པའི་གནང་བྱས་འདི་འདི་འདྲའི་གི་ཁ་སོ་རེད། གནང་གི་ཡིན་གསུངས་འདུག་ད་ཞེ་པོ་ཅིག་སྙིང་རྗེ་པོ་ཅིག་ད་ཡོད་དགོས་རེད་བ་ལ། དཀོན་པོ་ད་དཀོན་པོ་དཀོན་འོ་རེད། དཀོན་པོའི་ཆ་ནས་ཡོང་སྲིད་ཀྱི་རེད་བ། དངོས་གནས་རེད། དེ་འདྲས་ཡིན་སྲིད་ཀྱི་རེད། ཡང་རིན་ཐང་ཆེན་པོ་ཡིན་པའི་ཆ་ནས་ཡོང་སྲིད་ཀྱི་རེད་བ། རེད་བ། མེ་ཏོག་དེ་ཡང་ན་ཚ་དང་སྨན་རེད་དོ་བ། དེ་རེད་དོ་བ། སྨན་གཞུང་ནང་འདུག་བ། འོ་ཤང་ཏི་ཟེར་དེ་སྨན་ག་རེ་མང་པོ་ཅིག་ལ་ཕན་གྱི་འདུག་བ། འོ་དེ་ཡང་རིན་ཐང་ཆེན་པོ་ཡོད་པའི་ཆ་ནས་ཡོང་སྲིད་ཀྱི་རེད་བ། དེའི་ཕྱིར། འོ་ད་དེ་འདྲ་དུས་ཚོད་དེ་སོང་། དེ་འདྲའི་བྱས། ད་ད་ལྟ་རེད་སོང་བ། ཡ། དེ་ནི་གར་དང་ད། ད་མང་ཆེ་ལབ་ཚར་ངེས་ར་བྱས་སོང་ད། ཨ་ཡ། ཨ་ཡ། ད་ངས་བསྐྱར་བཤད་ཅིག་བྱས། ཡང་བསྐྱར་བསྐྱར་བྱས། ད་མ་མདོར་བསྡུས་ཅིག་ད་རྣམ་པ་ཚོ་རེད་བ། འདི་འདྲ་ན། ད་དཔེར་ན་ཚེས་པ་15་འདྲ་བོ་ཞིག་ན་རེད་བ། ཆོས་གྲོགས་རྣམ་པ་ཚོ་ཚུར་ཚོགས། མཉམ་དུ་ཚོགས། ཡང་མིན་ན་སོ་སོ་གཅིག་པོ་གནང་། ཤ་ཁེ་ཅིག་དུ་ཡག་པོ་གནང་། མཆོད་མེ་ཕུལ། ཡོན་ཆབ་ཕུལ། ཨ་ནི་རྟེན་ཡར་བཤམས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་སྐུ་བརྙན་ཞིག་ཡར་བཞག་ཨ་ནི་དེའི་མདུན་ལ་ཨ་ནི་ཕྱག་སུ་གཙང་སྦྲ་ཡག་པོ་བྱས། དེ་དུ་ཕྱག་སུ་བྱས། སྨོན་ལམ་ཡག་པོ་བསྐྱོན། ཨ་ནི་མཎྜལ་ཕུལ། ཨ་ནི་ད་ག་སོགས་རེད། བཟང་སྤྱོད་ནས་གསུངས་པའི་གི་ཇི་སྙེད་སུ་དག་ཟེར་ཡག་གི་དེ་ནི་མ་བྱས་ནས་ཡན་ལག་བདུན་པ་གསུངས། དེ་མེད་ན་དགའ་ལྡན་ལྷ་བརྒྱ་འདོན་ན་འགྲིག་གི་རེད། ཨོ་དེ་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་དེ་ནས་ཨ་ནི་པུས་མོ་གཡས་པའི་རང་ང་སང་ལ་བཙུགས་ནས་ད་དེ་ནས་ག་རེ་སོ་སོ་ཞལ་འདོན་དང་སྨོན་ལམ་ཐུགས་སྨོན་ག་གནང་དགོས་གནང་། ཨ་ནི་ཙོག་ཙོག་ཞིག་བཞུགས་ན་འདྲ། པུས་མོ་གཡས་པའི་ལག་ང་ས་ལ་བཙུགས་ན་འདྲ། དེ་འདྲ་བྱས་ཐལ་མོ་སྦྱར། ཨ་ནི་སྐྱབས་འགྲོ་ལན་གསུམ་གནང་། རེད་བ། སྐྱབས་འགྲོ་ལན་གསུམ་གནང་། ཨ་ནི་འདིའི་ཤུལ་ལ་ཡ་ཨ་ནི་སེམས་བསྐྱེད་དེ་དངོས་གནང་ཡ་རེད་ད། སེམས་བསྐྱེད་དངོས་གནང་ཡ་རེད། འོ་དེ་འདྲའི་ར་ཞིག་རེད་ཤེས་ཡ་ད། འོ་དེ་འདྲའི་ར་ཞིག་རེད་ཤག་དེ་ནི་ཡ་ད་རྣམ་པ་ཚོ་དེ་རིང་ད་དེ་འདྲའི་ར་ཞིག་འོ་དེ་བྱས། དེ་ནི་ག་རེ་ཟེར་ངས་ཞུ་ཡ་དེ་ཡིན། ད་དེ་རིང་ང་ཚོ་ད་འཛིན་གྲྭ་དེ་མཐའ་མ་རེད་ཡོད་རེད། སང་ཉིན་ད་ང་དེ་རྒྱ་གར་ལ་ཡ་དེ་འགྲོ་ཡ་ཡིན། གསུང་ཆོས་ཞུ་བར་འགྲོ་ཡ་ཡིན། རྒྱལ་བ་རིན་པོ་ཆེ་གི་ལམ་རིམ་ཁྲིད་ཆེན་18་འདུག་བ། འོ་དེ་ཞུས། དེ་ནས་ཡང་གཞུག་མ་རྣམ་པ་ཚོ་དེ་འདྲའི་ཕར་གཅིག་བྱས་ན་དེ་ནས་རྣམ་པ་ཚོ་ཕན་སྲིད་ཀྱི་རེད་བ་ད། གཞུག་མ་ཡང་དེ་འདྲའི་ཅིག་ཨོ་ང་ཚོ་ལ་ཡང་དེ་ང་ཅིག་དེ་འགྲེལ་བཤད་སྐྱོན་རོགས་རྒྱབ་རོགས་བྱེད་གསུངས་པ་ཡིན་ན་ང་ཚོ་གི་ཕར་རོགས་པ་གནང་ཞུ་ཆོག་གི་རེད་བ། དེ་འདྲའི་བྱས་ད་གང་ཅི་ང་རང་གཙོ་བོ་ང་རང་ག་སོགས་རེད། བག་ཆགས་ཆེན་པོ་བཞག་ཡ་དང་དཀོན་པོ་རེད་ད། ལམ་རིམ་ཁྲིད་ཆེན་18་ཟེར་དེ་དཀོན་པོ་ཞེ་པོ་རེད། དེ་ན་ད་ཡོངས་གྲགས་ལ་སྔོན་མ་ཡིན་ན་ལམ་རིམ་ཁྲིད་ཆེན་བརྒྱད། འདི་གང་ལ་དེ་གང་ལ་ཡང་གོང་ས་མཆོག་གིས་དེ་ནི་རེད་དེ་ད་ལམ་རིམ་རྩ་ཆེན་པོ་དེ་འདྲས་ཨ་ནི་བཅུ་ནུས་པའི་སྐྱོན་བྱས། ཨ་ནི་ད་ལམ་རིམ་ཁྲིད་ཆེན་18། འོ་དེ་འདྲས་བྱས་ནས་ཨ་ནི་ཁོང་གིས་མ་གནང་ཡ་རེད་དོ། ད་ནི་འོ་རེད་མ་གཞི་ལམ་རིམ་ཁྲིད་ཆེན་18་ལ་མ་འགྲེལ་བཤད་ཅིག་ཞུས་ན་འགྲིག་འདུག་སྟེ། ད་ཁོང་གིས་གནང་ཡ་དེ་དེ་ལོ་གཉིས་ལ་གནང་ཡ་རེད་ཤག་ལོ་དང་པོ་དེ་ད་ལོ་དེ་མོན་གྷོ་ལ་བྱས། མོན་གྷོ་ལ་བྱས་བྱས་ཨ་ནི་ག་སོགས་རེད། མོན་གྷོ་ལ་ཕྱེད་ཀ་གནང་། འབྲས་སྤུངས་དགའ་ལྡན་གཉིས་ལ་ཕྱེད་ཀ་ཕྱེད་ཀ་གནང་། ཨ་ནི་ལོ་ཕྱེད་ཀ་དེ་ལྷག་མ་དེ་སེ་ར་གནང་ཡ་རེད་ཤག་སེ་ར་ལ་ལོ་རྗེས་མ། ཨོ་དེ་འདྲ་བྱས་ནས་ད་ལམ་རིམ་ཁྲིད་ཆེན་18་ཟེར་ཁྲིད་ཆེན་བརྒྱད་ཟེར་ད་ནམ་རྒྱུན་ཡོངས་གྲགས་ལ་ཁྲིད་ཆེན་བརྒྱད་ཟེར་ཆོག་ད་དེ་ད་སྔོན་མ་ནས་བྱུང་། ད་དེ་གང་སྐུ་མདུན་གྱི་ཨ་ནི་དཔེ་ད་གལ་ཆེ་ཡ་དེ་ཚུར་སྣོན་པའི་སྐྱོན་བྱས་ཨ་ནི་18་བཟོས་གནང་རེད་བ། འོ་ད་དེ་འདྲ་རེད། སྤྱིར་བཏང་ཟེར་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ཡ་དེ་ག་འདྲ་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་བྱས། ད་ང་ཚོ་ནམ་རྒྱུན་ཆེན་ནས་ཞུ་གནང་ཡ་དེ་རེད། དེ་བྱས་ཨ་ནི་ལམ་རིམ་འབྲིང་པོ་བྱས་ཡང་དེ་ལ་ཏོག་ཙམ་ཉུང་བ་བྱས། ལམ་རིམ་ཆེན་མོ་ལ་ཏོག་ཙམ་ཉུང་བ་བྱས། ད་ལམ་རིམ་ཆུང་ངུ་ཟེར་ཆོག་ཡང་ལམ་རིམ་ཆུང་ངུ་ཟེར་ན་འདྲ། ལམ་རིམ་ཉམས་མགུར་ཟེར་ན་འདྲ། ལམ་རིམ་བསྡུས་དོན་ཟེར་ན་འདྲ་གཅིག་པ་རེད། དེ་ང་ཚོ་ཚོགས་ལ་འདོན་གི་རེད། ཉུང་ཉུང་ཉུང་ཞོག་དེ་ཞེ་དྲག་ཡོད་མ་རེད། ད་གང་ཅི་ལམ་རིམ་ཆེན་མོ་ཅིག་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ། རྗེ་རིན་པོ་ཆེ་གི་ལམ་རིམ་འབྲིང་པོ། ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་བསྡུས་དོན་གསུམ་བྱས། ཨ་ནི་དེ་སྒང་ལ་ཡང་ལམ་རིམ་གསེར་ཞུན་མ་ཟེར། རྒྱ་མཆོག་གསུམ་པ། རྒྱ་མཆོག་བསོད་ནམས་རྒྱ་མཚོ་གི་ཨ་ནི་ལམ་རིམ་གསེར་ཞུན་མ་ཟེར། རེད་བ། ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཟེར། ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་དེ། ད་སྐུ་ཕྲེང་རྩི་སྟངས་དེ་ལ་ཁ་ཤས་ཡོད་རེད། གཉིས་ཡོད་རེད། ད་དེ་སྐབས་རེ་སྐུ་ཕྲེང་དང་པོ་ཟེར། སྐབས་རེ་སྐུ་ཕྲེང་བཞི་པ་ཟེར་གི་རེད། ད་གང་ཅི་སྐུ་ཕྲེང་དང་པོ་དེ། སྐུ་ཕྲེང་བཞི་པ་བརྩིས་པ་ཡིན་ན་མཁས་གྲུབ་རིན་པོ་ཆེ་དེ་སྐུ་ཕྲེང་དང་པོ་རེད། འོ་འདུག་ཅེ། དེ་ནས་བླ་མ་གཞན་དག་གཉིས་ཡོད། ད་ཡག་པོ་དྲན་མི་འདུག་ད་དེ་ལས་མ་བྱས་ན་སྤྱིར་བཏང་བྱས་པ་ཡིན་ན་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དེ་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་བྱས་རེད་བ། ཨ་ནི་ཁོང་གིས་མཛད་པའི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ད་ཧང་སང་ཡག་བྱུང་འདུག་བླ་མ་བསམ་གྱིས་མི་ཁྱབ་བྱུང་། ཆོས་ལུགས་རིས་མེད། བོན་ལ་ཡང་ཕེབས་ཏེ་ད་ཕེབས་ཞེ་པོ་ཅིག་གུས་ཞབས་གནང་གི་ཡོད། བོན་པོ་དེ་ཚོ་གིས་ཡང་ཁོང་ལ་ཞེ་པོ་ཅིག་ཁ་སོག་རེད། བསྟོད་བསྔགས་དང་ཨ་ནི་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། འོ་དེ་འདྲ་བཞིན་ཆོས་ལུགས་རིས་མེད་ཟེར་དེ་དངོས་གནས་བསོད་ནམས་ཅན་རེད་དྲན་འདུག་ངས། ང་ཚོ་གང་ག་ལ་ཆགས་སྡང་ཡོད་རེད། ང་ཚོ་གང་ག་ལ་ཆགས་སྡང་ཡོད་རེད། སོ་སོ་སོ་སོའི་ཆོས་ལུགས་དེ་ཞེ་པོ་ཡིན་ཟེར་ཆགས་སྡང་འདུག་བ། ད་ཆགས་སྡང་མེད་མཁན་ཆོས་ལུགས་རིས་མེད་གནང་མཁན་དེ་དེ་ཚོ་སྐྱེས་བུ་དམ་པ་དངོས་གནས་ཧང་སང་དཀའ་ལས་ཁག་པོ་རེད། བསམ་ཡུལ་ལས་འདས་པ་རེད་ཤག་དེ་ཚོ་བསམ་སྟངས་རེད་བ། དངོས་གནས་རེད་ཤག་འོ་དེ་བྱས་ནས་ད་གང་ཅི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དེ། བདེ་ལམ་བྱས། བདེ་ལམ་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བྱས། ད་ལམ་རིམ་འཇམ་དཔལ་ཞལ་ལུང་དེ་རྒྱ་མཆོག་ལྔ་པ་ཆེན་པོས་མཛད་རེད། དྲུག་པ་དེ་རེད་སོང་ང་། ད་བདུན་པ་དེ་ལམ་རིམ་མྱུར་ལམ་རེད། དེ་པཎ་ཆེན་སྐུ་ཕྲེང་གཉིས་པ་བློ་བཟང་ཡེ་ཤེས་ཞུ་མཁན་ཞིག་འདུག་བ། མཁས་པ་ཆེན་པོ་བྱུང་བ་རེད། ཁོང་གིས་མཛད་རེད། ད་བརྒྱད་པ་དེ་ལམ་རིམ་ལེགས་གསུང་ཉིང་ཁུ། འོ་ད་དེ་དྭགས་པོ་ངག་དབང་གྲགས་པ་ཞུ་མཁན་ཞིག་འདུག་བ། བླ་མ་ཞིག་རྩ་ཆེན་པོ་བྱུང་འདུག་ཁོང་གིས་མཛད་རེད། འོ་འདི་བརྒྱད་དེ་ལ་ལམ་རིམ་ཁྲིད་ཆེན་བརྒྱད་ཟེར། ད་དང་པོ་ཡིན་འགོ་ནས་ཡིན་ད། ལམ་རིམ་ཆེན་མོ་བྱས། ལམ་རིམ་འབྲིང་པོ་བྱས་གཉིས་པ། གསུམ་པ་དེ་ལམ་རིམ་བསྡུས་དོན་བྱས། བཞི་པ་དེ་ལམ་རིམ་གསེར་ཞུན་མ་བྱས། ལྔ་པ་ལམ་རིམ་བདེ་ལམ་བྱས། དྲུག་པ་ལམ་རིམ་འཇམ་དཔལ་ཞལ་ལུང་བྱས། བདུན་པ་མྱུར་ལམ་བྱས། བརྒྱད་པ་ལེགས་གསུང་ཉིང་ཁུ། ད་ཡང་བསྐྱར་ཅིག་ཡིན་ད། བྱང་ཆུབ་ལམ་རིམ་ཆེན་མོ་དེ་རྗེ་རིན་པོ་ཆེས་མཛད། གཉིས་པ་ལམ་རིམ་འབྲིང་པོ་དེ་ཡང་རྗེ་རིན་པོ་ཆེས་མཛད། གསུམ་པ་ལམ་རིམ་བསྡུས་དོན་དེ་ཡང་རྗེ་རིན་པོ་ཆེ་གིས་མཛད། བཞི་པ་ལམ་རིམ་གསེར་ཞུན་མ་དེ་རྒྱ་མཆོག་གསུམ་པ་བསོད་ནམས་རྒྱ་མཚོས་མཛད། ལྔ་པ་ལམ་རིམ་བདེ་ལམ་དེ་པཎ་ཆེན་སྐུ་ཕྲེང་དང་པོ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད། ད་དྲུག་པ་དེ་ལམ་རིམ་འཇམ་དཔལ་ཞལ་ལུང་དེ་རྒྱ་མཆོག་ལྔ་པ་ཆེན་པོས་མཛད། བདུན་པ་ལམ་རིམ་མྱུར་ལམ་དེ་པཎ་ཆེན་སྐུ་ཕྲེང་གཉིས་པ་བློ་བཟང་ཡེ་ཤེས་ཀྱིས་མཛད། བརྒྱད་པ་ལམ་རིམ་ལེགས་གསུང་ཉིང་ཁུ་དེ་དྭགས་པོ་ངག་དབང་གྲགས་པས་མཛད། འོ་དེ་འདྲ་ཞིག་ད་འདི་བརྒྱད་དེ་ལ་ལམ་རིམ་ཁྲིད་ཆེན་བརྒྱད་ཞུ་འདུག་བ། ད་ལམ་རིམ་ད་དེ་ད་སྐུ་མདུན་གྱི་འདི་ག་སྣོན་པ་10་བསྐྱོན་པ་རེད། 10་བསྐྱོན་ཅིག་ད་ལམ་རིམ་ཁྲིད་ཆེན་བརྒྱད་18་ད་ཐོབ་ཡག་ཡོད་མ་རེད། ཁག་པོ་རེད། འོ་འདུག་བྱས་ནས་ད་ལམ་རིམ་ཁྲིད་ཆེན་18་ཟེར་དུས་ད་དགུ་པ་དེ་འདི་རེད་ཤག་བྱང་ཆུབ་ལམ་གྱི་སྒྲོན་མ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་བྱང་ཆུབ་ལམ་སྒྲོན་བྱས། རྗེ་རིན་པོ་ཆེ་གིས་མཛད་པའི་ལམ། 10་པ་དེ་རྗེ་རིན་པོ་ཆེ་གིས་མཛད་པའི་ལམ་གཙོ་རྣམ་གསུམ་བྱས། བདུད་འདུལ་མ་དེ་མ་རེད་བ། 11་པ་དེ་རྗེ་རིན་པོ་ཆེ་གིས་མཛད་པའི་ཡོན་ཏན་གཞིར་གྱུར་མ་བྱས། ཉུང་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 རེད་བ། 12་པ་དེ་རྗེ་རིན་པོ་ཆེ་གིས་མཛད་པའི་རྟོགས་བརྗོད་མདུན་ལེགས་མ་བྱས། ཨ་ནི་ག་བ་རེད་སོང་། 13་པ་དེ་ལྷོ་རྒྱུད་ལམ་རིམ་ཟེར་ཞིག་འདུག་དེ་རྗེ་དགེ་འདུན་འཇམ་དབྱངས་ཟེར་ཅིག་མཛད་ཤག་ལྷོ་རྒྱུད་ལམ་རིམ་ཟེར་ཞིག་ད་14་པ་དེ་ལམ་རིམ་བདུད་རྩི་སྙིང་པོ་ཟེར་དེ་ཀོང་པོ་ཡེ་ཤེས་བརྩོན་འགྲུས་ཀྱིས་མཛད་ཤག་དེ་ཡང་ཚིགས་བཅད་ཡིན་ས་ཡོད། ཨོ། ངས་ཉི་མ་བརྗེད་སོང་། ད་འདི་ཀོང་པོ་ཡེ་ཤེས་བརྩོན་འགྲུས་ཟེར་དེ་ཁོང་གིས་མཛད་ཤག་ད་15་པ་དེ་ལམ་རིམ་ཞྭ་དམར་ལམ་རིམ་ཟེར་གྱི་རེད་ཤག་དེ་ཞྭ་དམར་ཟེར་ན་ང་ཚོ་ནམ་རྒྱུན་ཞྭ་དམར་པ་ཞུ་ཡ་ཞིག་འདུག་བ། འདི་མ་རེད། འདི་ཨ་མདོ་བླ་མ་དགེ་འདུན་བསྟན་འཛིན་རྒྱ་མཚོ་ཟེར་ཞིག་འདུག་ཨོ་ཁོང་གིས་མཛད་ཤག་དགེ་ལུགས་པ་ཡིན། དགེ་ལུགས་པ་རེད་བ་ད། ཨོ་དེ་འདྲ་ཅན་ཞྭ་དམར་ལམ་རིམ་ཨ་མདོ་བླ་མ་དགེ་འདུན་བསྟན་འཛིན་རྒྱ་མཚོ་ཟེར་ཁོང་གིས་མཛད་ཡ་དེ་ལ་ཞྭ་དམར་ལམ་རིམ་ཟེར། ད་དེ་ནས་ཁོང་གིས་མཛད་པའི་16་པ་དེ་ལྷག་མཐོང་དཀའ་འགྲེལ་རེད་ཤག་ལྷག་མཐོང་དཀའ་འགྲེལ་ཟེར་དེ་ཁོང་གིས་མཛད་ཤག་ ད་ལམ་རིམ་རྣམ་གྲོལ་ལག་བཅངས་དེ་འཕགས་པ་ཁང་བདེ་ཆེན་སྙིང་པོས་མཛད་རེད་བ། དེ་བྱས། ད་18པ་དེ་ལམ་རིམ་འབྲིང་པོ་གི་ས་བཅད་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་མཛད་པ་ད། འོ་དེ་བྱས། ད་འདི་གས་དེ་ལ་18དེ་ལ་ལམ་རིམ་ཁྲིད་ཆེན་18། འོ་དེ་འདྲ་རེད་ཤག་འོ་དེ་འདྲ་ཞིག་ད་དེ་འདྲའི་འདྲ་འགྲེལ་བཤད་དེ་འདྲ་ཞིག་མེད་འགྲོ། ཡ་ད་དེ་རིང་བཞག་གི་ཡིན་ད། འཇམ་དཔལ་དཔའ་བོས་སྤྱོད་ཡུལ་གྱུར་པ་རྣམས་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། དེ་གྱུར་ཅིག་རྒྱལ་བ་མཉམ་པ་མེད་པ་ཡི། གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད། བདེ་དང་བདེ་འགྲོར་སྐྱེ། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་མཚུངས་མེད། སེམས་མཆོག་དམན་པའི་སྤྱོད་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར།